དེའི་ནང་ལ་ཡང་ཆང་ས་རྒྱབ་བྱས་སྤུ་གུ་གཉིས་ཡོད་ལ། སྤུ་གུ་དེ་མང་ཆེ་ཁྱེད་རང་ནང་ནས་ཉར་བསྡད་ཡོད་རེད་པས། མ་རེད་ལ། དེ་ཨ་ཅེ་གནས་མ་དེའི་རྩ་ལ་ཡོད། ས་བས་ལ་ཉི་མ་གཅིག་ངལ་གསོ་དང་ཉི་མ་གཅིག་上班བས་ངལ་གསོའི་ཉིན་མོ་དེ་ལ། ང་གཉིས་གཉིས་ཀྱི་ཨ་ནི་ཚོགས་ཐོག་ནས་བརྩེ་དུང་དེའི་ཁ་ས་ད་རྩེ་ལས་ཀྱི་ཤོག་སོང་། རྒན་ལགས་ལ་ཡ་ད་དེ་ན་ལྟ་ཅི་ཡ་ཟླ་བ་ཁ་ཤས་ཤིག་ཕྱིན་སོང་། དེ་བརྒྱུད་རིམ་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། རྒན་ལགས་སྐུ་ལས་ཁག་སོང་། བཀའ་དྲིན་ཆེ་ཟེར་ཡ་ཡིན། ཁྱེད་རང་གཉིས་འགྲིག་དུས་ཙམ་པ་ལ་ལོ་30་ནང་གི་མི་རེད་པས། ཨོ་ལེ་ཨོ་ལེ། དེ་སྔོན་ཁྱེད་རང་གཉིས་གཉིས་ཆར་ཆང་ས་རྒྱབ་མྱོང་ཡོད་རེད་པས། ཨོ་ཡོད་པས། ང་དེའི་ནང་ལ་ཡང་ཆང་ས་རྒྱབ་བྱས་སྤུ་གུ་གཉིས་ཡོད་ལ། སྤུ་གུ་དེ་མང་ཆེ་ཁྱེད་རང་ནང་ནས་ཉར་བསྡད་ཡོད་རེད་པས། མ་རེད་ལ། དེ་ཨ་ཅེ་གནས་མ་དེའི་རྩ་ལ་ཡོད། དེའི་ཆ་ཡོད། ཁོ་རང་གི་སྤུ་གུ། སྤུ་གུ་མོ་བ་ལ། ལགས་སེ། དེ་ནས་ཁྱེད་རང་གིས་སོ་སོའི་སྤུ་གུ་ལ་ཡ་དུས་རྒྱུན་ཅིག་འཚོ་བའི་འགྲོ་སོང་དང་དེ་ཚོ་བསྐུར་གྱི་ཡོད་པས། བསྐུར་གྱི་ཡོད་ལ། ལགས་སེ། འདི་ལ་ཡ་ཁོ་རང་གིས་མ་དགའ་བའི་བཟོ་འདྲ་བྱེད་ཀྱི་རེད་པས། ཨོ་དེ་འདྲ་ག་གེ་བྱེད་མ་རེད། དེ་ག་འདྲ་བཟོ་བ་ད་སྤུ་གུ་ཐོག་ལ་ཡ་རྒྱབ་སྐྱོར་བྱས་ན་འོ་ངས་འོ་རང་ལ་ག་གེ་ཟེར་གྱི་མེད་ཟེར། ད་ཨ་ཅེ་དང་འོ་ད་ནི་སྔོན་མ་ཨ་ཅེ་དང་འོ་འདུག་སེ་འབྲེལ་བ་བྱས་ཟེར་ན་དེ་ང་གཉིས་འོ་རྩེ་ཤོར་གྱི་པས་ཟེར། འོ་འདུག་སེ་རྩེ་ཐེངས་མ་ཁ་ཤས་ཤོར་མྱོང་། ལགས་ཡིན་དེ་ཡིན་ཡིན་དེ་ཡིན། ད་སྤུ་གུ་དོན་དག་ལ་ཡང་ནི་ག་འདྲ་བཟོ་བ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལ། ག་རེ་ཡིན་ན་ལ་བྱེད་ཟེར་གྱི་ཡོད། 那是啊，所以说嘛，我们再说一个很扎心的话啊，这个དོན་དངོས་ཚ་པོ་ཅིག་ཚང་མ་ལོག་གིས་རྒན་ལགས་ཆང་ས་རྒྱབ་དགོས་རྒྱུ་མཚན་ག་རེ། སྤུ་གུ་སྐྱེས་རྗེས་ག་རེ་བྱ་དགོས་རེད་ཟེར་ར་མོ་སྐད་ཆ་ཉུང་ཅིག་དྲི་གི་ཡོད་པ། ཁྱེད་རང་ཚོ་གཟིགས་ན་ད་དངོས་གནས་བྱས་ན་འགྲིག་གི་མ་རེད། ང་ཚོ་གནས་ཚུལ་སྐད་ཆ་དྲི་མཁན་རྣམས་བལྟས་བྱས་ཏེ་བསམ་བློ་བཏང་བསྡད་ན་ཨ་ནི་མཐོང་ཡོང་གི་འདུག་ག་ངས་དུས་རྒྱུན་ཁྱེད་རང་ཚོ་ཞུས་པ་ནང་བཞིན་ད་ང་ཚོ་དཔེར་ན་ཆ་བཞག་ན་དེ་རིང་ཁ་སང་གླིང་ག་བཏང་ཡག་དུས་ཚོད་སླེབས་བསྡད་ཡོད་རེད་པ། གླིང་ག་བཏང་ཡག་གི་དུས་ཚོད་འདི་ན་སོ་སོ་ལ་སྤོ་སྤོ་ནང་ལ་དངུལ་ཡོད་པ་བྱས་ཡི་གེ་ཧྲ་ཏག་ཏག་ཅིག་ཕབ་ཡག་ཡོད་ན་ངས་ཡོང་དགོས་ཁོས་ཡོང་དགོས་ཟེར་རེད། ཡི་གེ་སླེབས་སོང་ན་ཁྱེད་རང་སྐྱིད་ཤག་བཟོ་དགོས་རེད། ད་དེ་རིང་སྐྲ་བཙོང་གི་བྱིན་ག་ཆེ་རེད། ཨ་ནི་ཡང་ཡང་གི་བྱིན་ག་ཆེ་རེད། རྦད་དེ་ཡི་གེ་སྐྱེལ་གི་རེད། ད་ཡི་གེ་ལྷ་གསོན་པོ་ནང་བཞིན། བྱས་ཙང་དགའ་བའི་དུས་ལ་ཡ་དགའ་པོ་བྱེད་མཁན་ད་དགའ་རོགས་ཟེར་བ་རེད་པ། ད་ང་ཚོ་སྐྱིད་པོ་བྱེད་མཁན་གྱི་རོགས་པ་དེ་འདྲ་ཟེར་བ་རེད། ད་ཡང་ཕོ་མོའི་བར་གྱི་དགའ་རོགས་དེ་ཟེར་བ་མ་རེད། ད་ང་ཚོ་གི་གླིང་ག་བཏང་ནས་དེ་ཚོར་ཅིག་སྐྱིད་པོ་བྱེད་མཁན་གྱི་རོགས་པ་དགའ་རོགས་དེ་ཚོ་ད་མང་པོ་ཞེ་པོ་ཡོང་གི་རེད་ད། བྱས་ཙང་འདི་སུ་མཉམ་པོ་བསྡད་ནའི་ལས་ཆ་ཆ་རྐྱང་རེད། ད་སུ་མཉམ་པོ་བཏང་ནའི་ཆ་ཆ་རྐྱང་རེད། ད་ཡིན་ནའི་ང་ཚོ་བཟའ་ཚང་ཟེར་མཁན་འདི་གི་ཅིག་གི་ཁྱད་ཆོས་གཙོ་བོ་དེ་ག་རེ་ཡོང་གི་འདུག་ཟེར་ན། ཁོ་མིའི་མི་ཚེ་ཟེར་ཡ་དེ་སྐྱིད་གསུམ་སྡུག་གསུམ་ཧ་གོ་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་ན་ཚ་བྱུང་ནའི་འདྲ། ཡང་ན་ཁྱིམ་ཚང་ནང་ཅིག་སོ་སོ་ལ་གནས་ཚུལ་ཤུགས་ཆེ་འཕྲད་ནའི་ལས་དེའི་འཁྲིས་དེ་ཡ་སྐད་ཆ་དྲི་ས་ཅིག་ཕར་ཚུར་གྲོས་བསྡུར་བྱེད་ས་ཅིག་ཡང་མིན་ན་གཉིས་ཆར་གྱིས་ཐབས་ཤེས་བཏང་ཅིག་ཡང་གནས་ཚུལ་དེ་ལ་ཁྱད་བསད་བྱེད་ཡ། ཡང་མིན་ན་ཅིག་ཅིག་མ་བྱུང་པའི་སྐབས་ལ་ཡ་གཅིག་གིས་འདི་ལ་ཡ་མཐོང་ཆུང་མ་བྱེད་པ་རེད་པས། གལ་ཡོད་མ་རེད། ང་གཉིས་མུ་མཐུད་འགྲོ་ཨ། ང་ད་དུང་ཡོད་རེད་པས། 我在ཟེར་ཡ་བྱེད་པ། 说白了就是我在还有我ཟེར་ཡ་བྱེད་པ་རེད་པ། ང་ད་དུང་རང་འཁྲིས་བསྡད་ཡོད་རེད། གལ་ཆེ་གི་མ་རེད། ད་འདི་རེད། ད་གཙོ་བོ་གི་ང་ཚོ་སྙིང་རེད་དེ། ད་ཡིན་ནའི་ལས་དཔེར་ན་ཆ་བཞག་ན་འདི་ནང་ལ་ཁྱེད་གཉིས་བར་དུ་ལ་དོན་དངོས་ག་རེ་ཡོང་བསྡད་ཡོད་ཟེར་ན། ཁྱེད་གཉིས་ཀྱིས་དེ་སྔོན་གླ་སྒོར་དོང་མཉམ་པོ་སྡོམ་བྱས་ཡོང་བསྡད་དུས་ཙམ་པ་གནས་ཚུལ་ཟེར་གལ་ཡོད་མ་རེད། ད་ཡིན་ནའི་ལས་རང་གི་ལས་ཀ་ཤོར་བ་ད་ག་ཁོ་རང་གི་རྣམ་འགྱུར་དེ་གཅིག་ལོག་འགྲོ་གི་རེད། དེ་ནས་གཉིས་པ་དེ་ཁྱེད་རང་གི་ལས་འོ་ད་ལྟོ་ང་ལས་ཀ་ཤོར་སོང་། ངས་དེ་ནས་ཡར་ལྟོ་མུ་མཐུད་ག་འདྲ་བྱེད་དགོས་འདུག་ཅིག་ཐབས་ཤེས་ཀྱི་བསམ་བློ་དེ་ཡོད་མ་རེད་ད། ད་ཉི་མ་རེ་ཙམ་གཉིས་ཙམ་གསུམ་ཙམ་བཞི་ཙམ་བདུན་གཅིག་ཙམ་ད་ཡིན་འགྲོ། ཨ་ལི་ཅིག་སེམས་པ་སྐྱིད་པོ་མི་འདུག་ཟེར་ག་ཅིག་འགོ་ཁྲིད་དང་རྒྱག་རེས་ཤོར་བྱས་ནས་སྤུ་གུ་ཟིན་གི་དེ། ཅིག་བཏུང་ཙམ་བཏུང་ཙམ་བྱས་ནས་དུས་ད་དེ་རྒྱུན་རིང་དྲགས་སོང་ན་ནི་ཨ་ཅེའི་སེམས་ནང་ག་རེ་མཐོང་འགྲོ་ཟེར་ན། འོ་ད་མི་དེ་འཚོ་བ་ལ་ཡང་རེ་བ་ཁྱོན་ནས་བྱེད་ཀྱི་མི་འདུག་ད། འགོ་པས་ཀྱི་ཡར་ཅིག་ལས་ཀ་ཚད་རྩིས་མ་བྱས་པའི་ཤོ་སྦག་རྒྱན་འཛུགས་སྒང་ལ་ཤོར་འགྲོ་གི། མོ་རང་སེམས་ནང་ལ་རང་ལ་བཅངས་པའི་རེ་བ་དེ་བརླག་འགྲོ་གི་རེད་ད། གཅིག་ནས་རང་ལ་སྤུ་གུ་ཁྲིད་སྤུ་གུ་གཉིས་ཡོད་རེད། སྤུ་གུ་འཚོ་བའི་སྒང་ནས་འགན་འཁྲི་འཁུར་ཡག་དེ་ཚོ་ཁོ་རང་གིས་ངས་རྒྱབ་སྐྱོར་བྱེད་བྱེད་འོ་བྱེད་དེ་བྱེད་ཟེར་གི་རེད་ད། ད་དེ་ནས་གཉིས་པ་དེ་ག་རེ་ཡོད་ཟེར་ན། ང་ནི་ཆང་ས་རྒྱབ་མྱོང་མེད། ང་དགོས་ཡ་དེ་མི་ད་ཧྲ་ཏག་ཏག་ཅིག་རྒྱབ་མཁན་ཅིག་མ་གཏོགས། ཨེ་འདྲ་གི་ག་རེ་ཟེར་རེད། དེ་སྤུ་གུ་བྱེད་དུ་བྱེད་ཀྱི་ཡོད་པའི་བཟོ་རེད། འགྲོ་སོང་ཏིག་ཙི་ད་དངུལ་ཡོང་འབབ་ཏིག་བྱུང་སོང་ན་སྤུ་གུ་ཡ་ཅིག་བྱེད་དགོས་རེད། དེ་ནས་སོ་སོ་ཅིག་ཟ་དགོས་རེད། དེ་ནས་ཡང་ཕ་གིའི་ཤོ་སྦག་རྒྱན་འཛུགས་སྒང་ལ་ཤོར་ཕྱིན་ད་ངས་དེ་འདྲའི་བླ་ཅིག་ག་རེ་ཟེར་རེད། སེམས་ཀྱི་ང་འདྲའི་རྗེ་བཙུན་སྒྲོལ་མ་ནང་བཞིན་བྱེད་ཐུབ་མི་འདུག་འདི་རེད་ད། བྱས་ཙང་ཁྱེད་གཉིས་གཉིས་ཆར་ལོ་ཡ་འདུག་སྟེ་དེ་ནི་ནོར་འཁྲུལ་ཟེར་མཁན་ཡོད་མ་རེད། ཡིན་ནའི་ལས་མདོར་བསྡུས་ནས་བཤད་སོང་ན་ཁྱེད་གཉིས་གཉིས་ཆར་ལོ་ཕར་ཚུར་དེ་ཚད་ཀྱི་དེ་ཙམ་གྱི་ཅིག་ཕར་ཚུར་དགའ་བོ་དང་བརྩེ་བོ་དེ་འདྲའི་ཤུགས་ཆེན་པོ་གང་མཐོང་གི་མི་འདུག་ད། 你们两个说白了没那么爱。གཅིག་ནས་ག་རེ་འདུག་ཟེར་ན་ལོ་8་ཙམ་མཉམ་པོ་བསྒྲིགས་བྱས་སུས་སུ་ལ་ཡ་ཅིག་མ་ཐག་ས་ལ་ཡ་རེད་པས། ཨོ་ལོ་8་ཙམ་འགྲིག་པ་རེད། ཕར་ཐོག་ནས་ལོ་བཞི་ལྔ་ཕྱིན་བྱས་ལོ་6་ཕྱིན་བྱས། ཕར་ཕྱོགས་ཀྱི་ལང་ཚོ་འཕྲོ་བརླག་བཏང་ཡོད་རེད། རང་ངོས་ནས་བཤད་ནའི་ལས་ཅིག་དཔལ་འབྱོར་ཡོང་འབབ་ག་ཚོད་ཡིན་ནའི་སྤུ་གུ་སྤྲད་ཀྱི་སྤྲད་ཀྱི་ཡང་དེ་ལས་མཚམས་རེ་མཚམས་རེ་ཏིག་ཙི་ཏིག་ཙི་སྤྲད་དགོས་རེད་པ། ཕར་ཕྱོགས་མི་རེད་པ། རང་གིས་སྤྲད་དགོས་རེད་པ། དེ་བྱས་བྱས་འགྲོ་སོང་བཏང་བཞག་ཡོད་རེད། སོ་སོ་གི་ལེགས་སྐྱེས་ཕུལ་བཞག་རེད། འོ་ད་ང་གཉིས་ཅིག་འདྲ་བོར་བྱས་བྱས་མ་ཅིག་བྱེད་དགོས་ཀྱི་འདུག་རང་ལ་འདི་བསམ་བློ་ཡོད་མ་རེད། ཕར་ཕྱོགས་ལ་འདི་བསམ་བློ་ཡོད་མ་རེད་ད། 你们两个一直在看的路上བལྟས་བྱས་འགྲོ་གི་རེད་ད། ང་ཚོ་ལྷན་རྒྱས་ཚང་མ་ཅིག་གསན་ན་ང་ཚོ་མིའི་མི་ཚེ་ཟེར་མཁན་འདི་ན་ཡང་ དགའ་རོགས་སྒྲིག་དུས་ངས་དུས་རྒྱུན་ཁྱེད་རང་ཚོ་བཤད་ཀྱི་ཡོད། ཏན་ཏན་ཏིག་ཏིག་བྱེད། ལམ་སང་འགྲིག་ལམ་སང་ཉལ། ལམ་སང་སྤུ་གུ་མ་སྐྱེས། ད་ཡིན་ནའི་ལས་ལོ་8་ཙམ་འགྲིག་བྱས་ལས་ད་དུང་པ་སེ་བཅས་མཐོང་ཡ་མེད་པ་འདུག་ཅིག་ག་སོ་ཨ་འགྱིང་པ་འགྱིང་བྱས་བསྡད་བསྡད་ན། ཨ་ནི་ཉིན་ཆ་ལོ་དུས་ཚོད་འཕྲོ་བརླག་བཏང་བསྡད་མཁན་བཟོ་ཆགས་འགྲོ་འདུག་ག། བྱས་ཙང་ཁྱེད་གཉིས་ཀྱིས་ད་ལྟའི་སྐད་ཆའི་སྒང་ལ་ཡང་ང་ཚོ་རྫོང་ཆེན་ཟེར་བ་མདོར་བསྡུས་བྱས་བཤད་པ་ཡིན་ན་ཁྱེད་གཉིས་གཉིས་ཕར་ཚུར་དེ་ཙམ་གྱི་ལོ་8་དེ་ནང་ལ་ཡང་དེ་ཙམ་གྱི་བརྩེ་བ་ཟེར་མཁན་མཐོང་ཡ་མི་འདུག་ད། ལགས་སེ། ཁྱེད་རང་ངོས་ནས་ཤོད་སོང་ན་ཨོ་ང་ཁ་ཁ་བྱེད་མྱོང་ཡོད་པ། སྤུ་གུ་གཉིས་ཡོད་དེ་མོ་རང་གིས་འདི་ལ་སྣང་བ་བཏང་གི་ཡོད་མ་རེད། ད་དུང་ངས་སྤུ་གུ་ཡག་པོ་ཏིག་བྱས་སོང་ནས་མོ་རང་གིས་ཨོ་བྱེད་དེ་བྱེད་ཡིན་དེ་ཡིན་བྱེད། ཨོ་ད་མོ་རང་གི་རྒྱབ་སྐྱོར་འདི་བསམ་བློ་བཏང་སྟངས་འདི་མཐུག་པོ་ཡོད་ཙང་རང་གི་བུ་མོ་ནི་མཉམ་པོ་ལོ་8་ཙམ་བསྡད་དེ་ཡག་གི་བསམ་བློ་དེ་འདི་ནས་སླེབས་ཡོང་གི་རེད། ད་མོ་རང་ངོས་ནས་བཤད་སོང་ན་རང་ལ་ཡ་ག་རེ་ག་རེ་ལྟ་དགོས་རེད། ཨོ་ད་དེ་སྔོན་ཤོ་སྦག་རྒྱན་འཛུགས་དང་དེ་ཚོ་ག་ལ་ཁྱེད་འགྲོ་གི་ཡོད་ཀྱི་མ་རེད་རེད་པས། ལས་ཀ་དེ་ལས་བརྟན་པོར་བྱེད། ཨོ་ད་འདི་ཅིག་གཞུག་གུ་ང་ཅིག་ག་རེ་ཟེར་རེད། འཚོ་བ་དེ་མ་སོང་ནས་ཅིག་ཕར་ཚུར་བརྟན་པོར་བྱེད་ཡོང་མ་ཡིན་ངེས། ཨོ་ད་འདི་བལྟས་བསྡད་ཡོད་རེད། བྱས་ཙང་你们两个都在看对方། ཁྱེད་གཉིས་ཆ་ལོ་ཕར་ཚུར་བལྟས་བྱས་བསྡད་ཡོད་རེད་ད། ད་ད་ལྟའི་དུས་ཚོད་དེ་ག་པར་སླེབས་པ་རེད་ཟེར་ན། ད་ཁྱེད་གཉིས་ནག་དང་མ་སོང་ནས་སྡོད་ཡག་དུས་ཚོད་དེ་སླེབས་པ་རེད། སྡོད་ཡག་གི་དེའི་ག་རེ་ཟེར་གཅིག་ནས་བྱས་ན་ཁྱེད་རང་ངོས་ནས་བྱས་ན་ད་མི་རྒན་ལགས་ད་ང་ལས་ཀ་ཤོར་བྱས་འགོ་ཁྲིད་དང་རྒྱ་རིགས་ཤོར་གཅིག་བྱས་བྱས་ལས་ཀ་ཐོན་ཟེར་དུས་ཙམ་པ་ཁོ་བྱ་བ་ཡག་པོ་ད་ཁེལ་མ་རེད་དེ། ཡིན་ནའི་ལས་གནས་ཚུལ་དེ་འདྲས་བརྒྱུད་བྱས་ཁྱེད་གཉིས་ཆ་ལོ་ཕར་ཚུར་ཧ་ཅིག་གོ་བ་རེད་ད། མོ་རང་ངོས་ནས་བཤད་ནས་རང་གི་ཕལ་ཆེར་འཚོ་བ་ཡག་པོ་བྱས་སྐྱེལ་མཁན་དེ་འདྲས་རེད་མི་འདུག་རང་ངོས་ནས་བཤད་ནས་ད་རེད་ང་ལས་ཀ་མེད་སོང་ད་མོ་རང་གི་མཐོང་ཆུང་ཟེར་བྱེད་ཀྱི། ལམ་སང་བརྩེ་དུང་ཞིག་བཏང་མི་འདུག་ཁྱེད་གཉིས་ཆ་ད་ག་རེད་ད། 所以你们两个都是 ཁྱེད་གཉིས་ཆ་ལོ་ཕར་ཚུར་དགའ་པོ་ཟེར་མཁན་མི་འདུག་ཁྱོད་ལ། བྱས་ཙང་ཁྱེད་རང་གལ་སྲིད་དུས་ཚོད་བྱུང་སོང་ན་ངལ་གསོའི་སྐབས་ལ་མར་ཚུར་ལོག་ཁོ་རང་དང་གདོང་ཐུག་ཁྱེད་གཉིས་ཁ་ལག་ཟ་ག་འགྲོ། ཧོ་གོ་ཟ་ག་འགྲོ་གི་ནས་འདྲ། གློག་བརྙན་ལྟ་ག་འགྲོ་གི་ནས་འདྲ། ཕར་ཅིག་མཆོད་མཇལ་འགྲོ་གི་ནས་འདྲ། ཅིག་ཕྱིན་གཉིས་ཆ་མི་གཉིས་གཅིག་པོ་ཕར་ཕྱིན་ཅིག་ལོ་8་ཙམ་ཁྱེད་གཉིས་ག་འདྲས་སུ་ཡོང་པ། ད་དེ་ནས་ཅིག་གཞུག་གུ་ག་རེ་བྱེད་ཉན་པ། གཞུག་གུ་ཅིག་བསྡད་ཉན་ཡིན་ན་བསྡད་པའི་གི་བརྒྱུད་རིམ་ནང་ལ་ག་འདྲས་ཅིག་བསྡད་ཉན་པ། ང་གཉིས་ངས་རང་ལ་ག་རེ་བྱེད་ཐུབ་འདུག་རང་གིས་ང་ག་རེ་བྱེད་ཐུབ་འདུག་འདི་ཕར་ཚུར་སྐད་ཆ་ཡག་པོ་བྱེད་ན། ད་འདི་འདྲས་ཀྱི་བསམ་བློ་མེད་ན་ཨ་ནི་ལྔ་ཙམ་ལྔ་ཙམ་བཞག་ན། ད་ལོ་8་ཙམ་འཕྲོ་བརླག་བཏང་ཚར་བ། ད་ད་དུང་འཕྲོ་བརླག་བཏང་མ་ན། ད་དུང་འདི་ག་ལ་ཁྱེད་གཉིས་ད་ལྟ་ས་ཆ་གཅིག་ལ་ཡོད་མ་རེད་པ། དེ་ལས་ཁྱེད་གཉིས་བར་ལ་ཡ་ད་ལྟ་གནས་ཚུལ་གསར་པ་གཅིག་ཆགས་པ་རེད་ད། ང་ཚོ་异地ཟེར་གི་རེད་པ། ད་རྒྱ་སྐད་ལ་ཡ། གཅིག་ས་ཆ་གཅིག་ལོགས་ཀ་བྱེད་རྒྱུ་དེ་ཚོ་ཕར་ལ་སོ་སོ་སོ་单身གི་བཟོ་འདྲ་བསྡད་བྱས་འདྲ་མི་འདྲ་བྱེད་བསྡད་མཁན་ག་ཚོད་ཡོད་རེད། མོ་རང་སེམས་ནང་ལ་ད་ག་བསམ་གི་རེད། རང་སེམས་ནང་ལ་ད་ག་དོགས་པ་གཅིག་སྐྱེ་གི་རེད། འདི་ཡང་ཁྱེད་གཉིས་ཀྱི་ད་ལྟའི་གི་གཅིག་མ་འོངས་པའི་དུས་ཚོད་ནང་གི་གནས་ཚུལ་གསར་པ་རེད་ཡ། དེ་རྒན་ལགས་རང་ད་ལྟ་ཁོ་ཚོས་གསུངས་པ་ངས་ཁ་སང་མ་ད་མི་ཕ་མི་ཞོ་རྒྱབ་ད་མི་མ་ཤིང་ཅི་ལིའུ་ཐེན་ལ་ངལ་གསོ་ཡོང་དུས་མི་མ་ཡོང་གི་ཨ་ན་རང་གོ་ལ་མ་ཤོག་ལས་ངས་མ་ཤོག་ངས་ཁ་ལག་ཞིག་ཟས་བསྡད་དུ་སླེབས་པའི་དེ་ཁ་སང་མ་ཤིང་ཅི་ཝུ་དགོང་དག་མ་ཕྱིན་ནི་འདི་རོགས་པ་བྱོས་ད་ཁོ་ཚོས་གསུངས་པ་ར་ལ་བལྟས་སྲིད་ཅེས་རྡོ་བའི་ནང་ལ་མི་དེ་འདྲ་བཏང་འདུག་བ། བེད་སྤྱོད་གཏོང་བྱས་བུ་མོ་ཅིག་ཐམས་ཅད་དེ་འདྲ་བཏང་འདུག་བ། དེ་ཞོགས་ཀས་དེ་འོ་དེ་འདྲ་སུ་མཐོང་མི་རག་དེ་ང་རང་ལམ་སང་ནང་ནས་ཁ་པར་སླེབས་བྱུང་། དེ་འདྲ་འོ་རྡོ་བའི་ནང་བཏང་བཞག་ས་དེ་ངས་རྡོ་བའི་ནང་ནས་ཡང་ཁ་ཅིག་བཙལ་ནས་དེ་འོ་དེ་འདྲ་བཏང་འདུག་དེ་ཨ་ཅེ་འོ་དེ་ངས་ག་འདྲ་སོ་པ་དེ་ཟེར་ཡ་ལ་འོ་དེའི་རྒྱུ་མཚན་མི་འདུག་བསམ་དེ་འོ་ཨ་ཅེ་ལམ་སང་འོ་ད་དེ་འདྲ་བྱས་ནས་ཡོང་མི་འདུག་ཡང་མིན་ན་ནི་ཤོ་སྦག་རྒྱན་འཛུགས་ཆང་ཨ་རག་གང་ག་ལ་འོ་བྱས་ན་ནི། འདུག་སེ་མི་ཚེ་ཡག་པོ་ཞིག་སྐྱེལ་དང་། ཨེ་མི་ཞུ་འདི་སྐད་མི་སྐྱེལ་ན་ནི་ཡོང་ཡ་མོ་བས། འོ་འདུག་སེ་ཡོད་གི། ད་ཤོ་སྦག་རྒྱན་འཛུགས་ཟེར་དེ་མ་གཞི་ནས་ཡག་པོ་གང་མ་རེད། འདི་བྱས་བྱས་ད་ལྟ་བར་དུ་འབར་ཏེ་ཡ་ད་མཚན་སྙན་གྲགས་ཐོབ་སྟེ་མི་རྐང་གཅིག་ཡོད་མ་རེད་ད། འདི་ད་ཡིན་དེ་ཡིན། ད་དེ་ནས་ཆང་རག་བཅད་དགོས་ཟེར་དེ་རང་ཆང་བཏུང་མ་བཅུག་པ་ཀྱག་ཀྱག་བྱེད་རྒྱུ་གང་མ་རེད། གཙོ་བོ་དེ་རང་གིས་ཕ་གིར་ཆང་བཏུང་བྱས་བསྡད་དགོས་མ་རེད་ད། ར་བཟི་སོང་ན་སོ་སོ་སོ་ཚོད་འཛིན་བྱེད་མི་ད་ཡང་བུ་མོར་འཐམ་བསྡད་དགོས་རེད་པ། འོ་ད་འདི་རེད། རང་གིས་ཆང་བཏུང་ན་ཆང་བཏུང་བྱས་བསྡད་ཀྱི་མི་འདུག་ཕར་ལ་བུ་མོ་རྙེད་དགོས་ཀྱི་ཟེར་དེ་རེད་ད་གཙོ་བོ་དེ། རྒན་ལགས་རང་འོ་དེ་ནས་ནས་ད་དེའི་སྐྱོན་མི་འགྲོ་ང་བོད་པའི་ལས་ཀ་མཉམ་པོ་ཡོད་དུས་ནམ་རྒྱུན་ཡིན་ན་ལོ་8་སུ་མཉམ་པོ་བསྡད་ནས་ཆང་རག་ག་ཚོད་བཏུང་ན་ཕྱི་པོ་ག་ཚོད་མོ་ག་ཚོད་ལོག་མི་ཐུབ་ན་ལ་ཁ་པར་རྒྱབ་ཆོག་བསུ་བ་ཤོག་ད་སུ་ད་དེའི་དགོང་དག་དེ་ར་བཟི་བྱས་ལོག་ཐུབ་མི་བྱུང་མི་གི་པིང་ཀ་ཅིག་ན་ཉལ་བསྡད་པས་དེ་ང་འོ་འདུག་སེ་ར་བཟི་ཤག་ལོག་ཐུབ་ནས་ང་ཉལ་གྱི་ཡིན་ཟེར་ལབ་ནས་དེ་སང་ཉིན་ཞོགས་ཀ་དེ་ཡར་ཕྱིན་ནས་དེ་འོ་ཨ་ཅེ་ད་དེ་བར་ཆད་བབས་པ་ནས་བྱུང་ར་དེ་བར་ཡོང་གི་འོ་དེ་ནས་ཟེར་ན་འོ་ད་དེའི་རྒྱུ་མཚན་མི་འགྲོ་བསམ་མོ། ངས་ད་ལྟ་ཁྱེད་རང་ལ་ཡ་འདུག་བསམ་བློ་བཏང་དེ་ཡ་ག་རེ་བཏང་ཡོད་ཟེར་ན་ཨ་ཅེ་ད་ལོ་8་ཙམ་འགྲིག་པ་རེད་ཨ་ཡ། འོ་འདི་རེད་ད་ཤེས་མ་འདུག་ད་ཁྱེད་གཉིས་མཉམ་པོ་འདི་བྱེད་ཡག་གི་མ་འོངས་པ་ལ་འདི་གི་དོན་དག་ཟེར་མཁན་མི་འདུག་གཅིག་ནས་ཁྱེད་རང་གིས་དཔེར་ན་ཆ་བཞག་ན་ང་མར་སྐད་ཆ་བྱེད་ག་ཡོང་གི་ཡིན་ཐུག་ག་ཡོང་གི་ཡིན་ལབ་པ་རེད་དེ་ཁྱེད་རང་གིས་མར་ཕྱིན་མི་འདུག་ཨ་ལི། སོ་སོའི་སྲས་མོ་སྐུ་ཞབས་ཐུགས་ཁ་ཕྱིན་ཡོད་མ་རེད་པ། ཡང་ཨར་ཁང་ནང་རོགས་པ་མཉམ་པོ་འཁྱམས་བྱས་བསྡད་ཡོད་ད། ངས་དུས་རྒྱུན་ཁྱེད་ཚོ་ཟེར་གི་འདུག་རོགས་པ་ཕན་ཐོགས་ལ་མ་གཏོགས་མཉམ་པོ་མ་འགྲོ་མ་འགྲོ། འདི་དགོང་དག་སུས་བྱིན་ག་བྱས་པ་རེད། ད་བྱིན་ག་ཟེར་ན་ཤོ་རེ་རྒྱབ་ཀྱི་དངུལ་འོ་འདུག་ཚུགས། དངུལ་ཕར་ཚུར་འཛུམ་དངུལ་སྤྲད་འཛུམ་རྒྱུ་རེད་པ། རང་ཤོར་ན་རང་གིས་སྤྲད་རྒྱུ་རེད་པ། ཐུག་ས་ས་དེ་རེད་པ། འོང་བས་ལ་འོང་བས་ལ། དོན་དག་ཁྱད་མི་འདུག་མ་ཕྱིན་མི་གེ་ཨ་ལི་ལྕམ་སྐུ་ཞབས་དེ་ཕ་དེ་ཨོང་ཀོ་ཡག་པོ་ཤུ་གུ་ཅིག་གུ་ཅིག་འདུག་བྱས་དེ་ནི། སང་ཉིན་དུ་རོགས་པ་མཉམ་པོ་ཅིག་ཁ་ལག་ཟ་ཅིག་ཕྱི་དྲོ་དུ་རེད་པས། ཆུ་ཚོད་2་པ་3་པ་དུ་ཨ་ནི་ཚེ་དྲུག་པ་བདུན་པ་བར་དུ་ཤོ་རེ་རྒྱབ་དེ་ནི་འགྲིག་གི་འདུག་ད་ཡོད་མ་རེད། ཨང་དང་པོ་མི་གེ་གྲོགས་པོ་མཉམ་པོ་ཤོར་ཕྱིན་པ་རེད་པ། ཁོའི་བྱིན་ག་ནི་མ་རེད་ད། ཁྱེད་རས་འཛུམ་ང་གཉིས་སུ་ཤོར་ནས་སུས་འཛུམ་ཏོག་ཙམ་གཏོང་ག་འདུག་ད་དེ་རེད་ད། ས་ཐག་ཡིན་ནས་མ་ཡོང་ནས་རེད། དེ་ལས་རོགས་པ་ཡག་གི་ཁྱད་མ་རེད་ད། ཡིན་ནའི་ཁྱེད་རང་གི་གཉེན་དང་པོ་དེ་ཤོར་ཕྱིན་པ་རེད་ད། ད་འདི་ཤོར་བས་མ་ཚད་རོགས་པས་ལས་དེ་བྱས་རྗེས་བཞག་རེད་པ། དེ་ང་གཉིས་འདུག་བསྡད་ཡོད། རང་ཁྱོ་ག་དེ་བའི་བུ་མོ་དེ་ཐམས་ཅད་དེ་བཞག་བྱས་ཙང་ང་ཚོ་ཐད་གཏོང་ན་མི་ཚང་མ་ཅིག་གསན་ན་ད། ངས་དུས་རྒྱུན་དངོས་གནས་བཟོས་ཏེ་ཁྱེད་ཚོ་བཟོས་ད། རོགས་པས་སྐད་གཏོང་ག་ཤོག་ཅིག་ཟེར་དུས་ཙམ་པ་ཅིག་ཞེ་བོ་ཅིག་རང་རྩིས་བྱས་ཅིག་སྐད་སྐྱེ་བའི་བཟོ་རེ་མ་བྱེད་ད། ད་ང་ཚོ་གཏོང་མྱོང་མེད་པ་མ་རེད་པ། འགྲོ་མྱོང་མེད་པ་མ་རེད་པ། དོན་དག་ཁྱད་མི་འདུག་པ། མ་ཤེས། མ་ཅིག་མགོ་མཐོང་ས་སོང་ནང་གི་སེམས་སྐྲག་བྱས་བཞག་ཤག་ད། ད་ནང་གི་སེམས་མ་སྐྲག་བྱས་ཡག་པོ་བསྡད་དང་ཕྱི་ལོགས་དེ་རྦད་དེ། ག་སོ་རེད་པས། འདི་ང་ཚོ་སྔོན་མ་གི་ལིའང་ཧྲན་ལྟད་མོ་ནང་གི་གཞུང་དེ་དེ་ཚོ་ནང་བཞིན་ཡིན་པའི་བརྩེ་བ་དེ་ཡོད་པའི་བཟོ་ཅིག་རེད། འདྲ་བྱེད་རིན་མི་འདུག་ཨ། 你把那些折了吗？那我等会儿下播了，我再加班，弄好。那行，那个海报呢？你14号之前必须全部准备好。哎，我的飞机是下午。好，给我发。ད་ག་རེད། བྱས་ཙང་ཁྱེད་རང་ལ་ཡ་ད་ལྟ་ཞུ་ཡ་དེ་ག་རེ་ཡིན་ཟེར་སོང་ན། ཡག་ཤོས་བྱུང་ན། ཁྱེད་རང་གིས་འདི་མོ་རང་ལ་ཁས་ལེན་ཐུབ་འདུག་མི་འདུག་བསམ་བློ་བཏང་། ད་གལ་སྲིད་ཁྱོན་ནས་ཡོང་མི་འདུག་ན་ཁྱེད་རང་གཉིས། སོ་སོ་བྱས་ན་འགྲིག་གི་འདུག་ད། གཅིག་གིས་གཅིག་དཀའ་ལས་བཟོས་དེ་ནི་དོན་དག་ཁྱད་མི་འདུག་ལ། ལྷག་པར་དུ་ང་ཚོ་བུ་མོ་ཟེར་མཁན་དེ་ངོས་ནས་བཤད་ན་མོ་རང་ཆང་ས་བརྒྱབ་མྱོང་ཡོད་མ་རེད། སྤུ་གུ་སྐྱེ་མྱོང་ཡོད་མ་རེད། ཁྱོ་གར་ཅིག་ཡག་པར་ཅིག་མ་བརྟན་པོར་བསྡད་མཁན་བྱུང་ན་མོ་རང་ལས་ཕལ་ཆེར་ཆང་སའི་བར་སླེབས་སྤུ་གུ་སྐྱེ་འདོད་ཡོད་ཀྱི་རེད། ཨ་ནི་ད་ལྟ་ལོ་དེ་ག་སླེབས་ཚར་བ་རེད། ད་སྐྱེ་ཡག་གི་གོ་སྐབས་བརླག་འགྲོ་གི་འདུག་བ། ཏིག་བསམ་བློ་བཏང་ན་ད། བྱས་ཙང་ད་ཕར་འགྲོ་དུས་ཀྱི་ཀ་བ་སོ་ར་རྒྱབ་དེ་བྱས་ད་མི་ཁུན་ཆ་སོགས་པ་ང་ར་མི་འགྲོ་དུས་ཀྱི་ང་ར་ནོར་ཤག་ཟེར་ད་མི་འདུག་ཟེར་བྱུང་རེད་བྱས་ད་ང་ར་མང་ཆེ་ད་མི་མང་ཆེ་ཟེར་ན་རང་ངོ་ལ་གཙོ་བོ་དེ་ང་ར་ནོར་འཇོག་པས་ད་ང་ར་མི་འཛེམ་མི་ཞུ་བ་ནས་ད་མི་མ་འཚོ་བ་རྒྱན་འཛུགས་ཟེར་ངས་ད་བྱས་ཡག་གི་ང་རའི་སེམས་ཤུགས་ཡོད། ད་ཆང་རག་དེ་ད་མི་ནང་མི་གང་བོ་འཛོམས་བྱས་ཧ་ཧུ་བྱས་ཡང་གནས་སོར་བྱས་ཆང་རག་བཅས་བྱས་ན་ནི་དེ་ཡོང་ཨ་ཡོང་བསམ་མི་ཞུ་དེ་མི་ཕ་ཁ་བ་རྒྱལ་བྱས་ན་ལས་མི་ནི་ང་ར་ད་མི་གང་ཅི་སོགས་པ་ཁ་ཐུག་ད་མི་ཁ་ནས་ཐོན་གི་མི་འདུག་ད་སྐད་ཆ་སྐོར་བྱས་ད་མི་དུས་སུ་གོ་སྐབས་གཅིག་སྤྲོད་ད་དོན་ཐོག་སོ་ར་བྱས་ད་འོ་ང་ར་འོ་ཞུ་བ་ན་འོ་ད་གང་ཅི་སོགས་པ་ཞུ་བ་རྒྱན་འཛུགས་ཡིན་ན་ལས་བྱས་མ་ཡོང་ཧ་ཧུ་ཟེར་མ་ཡོང་འདུག་བྱས་ང་ར་པ་ཁ་ཐུག་ཁ་སང་བྱས་ལེབ་ཤིང་གི་མི་འདུག་ང་རང་ད་སྐད་ཆ་སྐོར་པའི་བཟོ་འདྲ་བྱས་མི་ཤོག་འོ་འདུག་སེ་ངས་འོ་ཐེངས་མང་པོ་ལབ་ཡིན། ལགས་སོ། ད་ང་རའི་ལྟ་སྟངས་དང་བསམ་འཆར་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ཁྱེད་རང་གཉིས་ག་རེ་ཟེར་རེད། ལོ་8་ཙམ་བསྡད་ནས་ལས་དངོས་གནས་ཀྱི་བརྩེ་དུང་ཞེ་པོ་ཡོད་པ་བྱས་བྱས་བསྡད་རྒྱུ་གལ་མ་རེད་ཤག་ལ། དེ་གཅིག་བྱས་དང་པོ་དེ། དེ་ནས་གཉིས་པ་དེ་ག་རེ་འདུག་ཟེར་ན། ཁྱེད་རང་གིས་ཅིག་ག་རེ་ཟེར་རེད། ག་རེ་གལ་ཆེ་ཡོད་མེད། ག་རེ་གལ་ཆུང་ཡོད་མེད་དེ་ཞེ་དྲག་ལྟ་ཐུབ་ཀྱི་མི་འདུག་དེ་ལྟ་མ་ཐུབ་མ་རེད། གཙོ་བོ་དེ་སོ་སོ་གི་དེ་ཅིག་ག་རེ་ཟེར་རེད། འདོད་པ་ཟེར་དགོས་རེད་པ། འདི་རང་དབང་མེད་པ་འཐེན་ཕྱིན་བྱས། འདི་ཁྱེད་རང་གིས་ཚུར་སོ་སོ་ཚོད་འཛིན་བྱེད་ཐུབ་མི་འདུག་ད། བྱས་ཙང་ང་རའི་བསམ་འཆར་དང་ལྟ་སྟངས་རེད་དེ་ག་རེ་ཡིན་ཟེར་ན། ཡག་ཤོས་བྱུང་ན་བཞག་ན་བཞག་ན། དེ་ནས་ཁྱེད་རང་གིས་ད་ལྟ་ངས་སྐད་ཆ་སྐོར་བའི་བཟོ་འདྲ་བཤད་བྱས་གོ་སྐབས་ཅིག་སྤྲད་རོགས་བྱེད་ཟེར་འདྲ་ལབ་ཟེར་དེ། ངའི་སྐད་ཆ་སྙན་པོ་ཡོད་མ་རེད་ད་ལ་ཅོ་ལ། ཡིན་ནའི་ངས་ཁྱེད་རང་སྙིང་གཏན་འཇགས་བཤད་དགོས། ཁྱེད་རང་ནས་འགན་འཁུར་གི་ཡོད། ཨ་ཅག་ལས་འགན་འཁུར་གི་ཡོད་ད། མི་ཟེར་ལོ་ལོ་ལོ། ང་ཚོ་བུ་མོ་ཟེར་མཁན་དེ་གཙོ་བོ་ཟེར་གི་རེད་པ། གཙོ་བོ་ཟེར་ཡ་དེ་བྱེད་ཀྱི་རེད་ད། དེ་བུ་མོ་རང་གཤིས་རེད། ཅིག་གཡོ་འཁྲབ་ཁུལ་ཅིག་ག་རེ་ཟེར་རེད། སབ་ཡོད་པའི་བཟོ་འདྲ་ཅིག་བྱེད་ཀྱི་རེད། ག་ད་ཅིག་སྐད་ཆ་ཅིག་བྱེད་ཀྱི་རེད། ད་དེ་བུ་མོ་གི་གཤིས་ཀ་རེད། ད་རྒྱུད་ཁོ་རང་སྐྱེས་ཡོང་དུས་ནས་ཡོད་རེད་གཟུགས་པོ་ག་ད་ཡིན་ནའི་ང་ཚོ་བུ་བུ་ཟེར་མཁན་དེ་གཙོ་བོ་བྱས་ན་ཡག་པོ་ཅིག་མི་འདུག་དཔེར་ན་ཟེར་ན་ཁྱེད་རང་དང་རེད། ཁྱེད་གཉིས་དཔེ་དེ་ཅིག་ཟླ་བ་གཅིག་ཙམ་ནང་ད་ཉི་མ་བདུན་ཙམ་འགྲིག་རྒྱུ་འདྲ་ཁྱད་མ་རེད་པ། ལས་ན་འོ་བརྒྱད་ཙམ་ཕྱིན་ཚར་རྒྱུ། ད་དཔེ་དེ་དངོས་གནས་ད་སྐད་ཆ་མ་ཉན་པར་བཤད་ན་ལྐུགས་པའི་ཚུལ་ཞིག་ད་ག་རེ་མི་ཉན་ཆ་ལོག་གི་སི་སེ་ཏིང་ཏིང་ཧ་གོ་ཡ་མི་ཅིག་ཆགས་བསྡད་རེད་པ། ད་འདི་ལ་ཡ་ཅིག་སྐོར་ཏོ་རྒྱབ་ཅིག་བཤད་དགོས་ཡ་ཅི་ཡོད་མ་རེད། ལྷག་པར་དུ་ང་གཞུག་གུ་འདི་འདྲས་བྱེད་ཀྱི་མེད། ང་རའི་ནོར་ཟེར་ཡ་དེ་ཚོ། ད་དངོས་གནས་འདི་ལ་མ་སྙིང་མ་སྟོན་ཆེ་རང་ལྟོས་དང་། དངོས་གནས་འདི་འདྲས་བྱས་སོ་བྱས་ཤེ། དངོས་གནས་བྱས་ན་འདི་འདྲས་མ་རེད། ང་དེ་གཉིས་ཀ་འདི་འདྲས་བྱས་མ་གཏོགས་འདི་འདྲས་མེད། རང་སེམས་འདི་འདྲས་ཡིན་ཟེར། ད་འདི་དངོས་གནས་བྱས་ན་འདིར་བསྟན་དགོས་རེད་པ། དེ་ལས་ཁྱེད་རང་ལ་ཡ་འདི་གལ་མི་འདུག་ཤུགས་གལ་མི་འདུག་བྱས་ཙང་ཡག་ཤོས་བྱས་ན་བཞག་ན། ལགས་སོ་ལགས། བཞག་ན་བཞག་ན་ད་ཁྱེད་རང་ལས་ལོ་འདི་ག་སླེབས་པ་རེད། ཁོ་རང་ལས་ལོ་འདི་ག་སླེབས་པ་རེད། ཨ་ནི་གཉིས་ཆ་འཕྲོ་བརླག་བཏང་བྱས་དེ་ནི་དོན་དག་ཟེར་མཁན་ཡོད་མ་རེད། དེ་ག་ནས་ཡ་ད་ལྟ་ཁྱེད་གཉིས་ས་ཆ་ལོགས་ཀ་གི་འདི་གནས་ཚུལ་གསར་པ་ཅིག་ཐོན་ཚར་བ་རེད་པ། ལགས་སོ་ལགས། ཡང་མ་འོངས་པའི་དུས་ཚོད་ནས་ཁ་པར་ལེན་ན་མ་ལེན་སོར་ལྟ་ཅིག་བྱས། ཡང་ཁྱེད་རང་ཅིག་གར་སོ་རེ་ཞུགས་ད། ད་དེ་རིང་ང་ཚོ་ལས་ཁུངས་ཅིག་རེད། ཡིན་གཅིག་མིན་གཅིག་རང་གཏོང་དགོས་རེད། ཡིན་རེད་མ་བྱེད་ཅིག་བྱེད་པར་སྐྱེས་ཐུབ་སང་ཡོད་ཡོད། ད་ངས་ཨ་ལི་གང་གཏོང་ས་ཅིག་གང་གཏོང་དོ་གཏོང་གསུམ་གཏོང་། ཡང་ཁ་པར་རྒྱབ་ཡ་བྱེད། ཡང་དགོང་དག་ཅིག་པིང་གོ་ནང་ཕྱིན་སོང་ན་ཡང་ད་ག་རང་མཐོང་ཡོང་གི་རེད། མཁྱེན་སོང་ང་ལགས། ལགས་སོ་ལགས་ལགས་ལགས། ལགས་ལགས། འདི་ཁྱེད་རང་གིས་དཔེར་ན་བྱས་ན་ཁྱེད་རང་གིས་སོ་སོས་སོ་སོར་བལྟས་པ་ཙམ་མ་རེད། ཁྱེད་རང་གིས་ཁོ་རང་ལས་འགན་ཞིག་ཁུར་ན་ད། འོ་ཡང་ངས་ཞུ་དགོས་འདུག་ཟེར་ན་ཡང་ཡོང་གི་མ་རེད། འདིའི་དུས་ཚོད་དེ་བས་འཕྲོ་བརླག་འགྲོ་གི་རེད་པ། ལགས་སོ་ལགས། ཐུགས་རྗེ་གནང་། དེ་བས་ཀྱང་ངས་ཁྱེད་རང་ནང་མི་ཚང་མ་ཅོག་ཞུ་ཡ་ཡིན། ང་ཚོ་བརྩེ་དུང་ཟེར་མཁན་འདི་ལ་ཡ་ཚང་མ་ལོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འབྲས་བུ་བཟང་པོ་བཏགས་སྲིད་པ་གང་ཡང་ཡོད་མ་རེད་ལ། ཁ་ཤས་རང་གི་དགའ་བདེ་བའི་དུས་ཚོད་ནང་ལ་ལྷག་བསམ་རྣམ་དག་བྱས་ཡོད་ན་འགྲིག་གི་རེད་ད། མཁྱེན་སོང་ཅོ་ལ། ཐུགས་རྗེ་གནང་། ལགས་སོ་ལགས་ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས། 所有的朋友们啊，我们在感情这个道路上面一定要坦坦荡荡，不要浪费自己的时间，也不要浪费别人的时间。因为每个人都是只活一次，而且我们的每一天是不能重复的。 ཁྱེད་རང་ཚོས་ནི་རེད་མ་རེད། ག་རེ་ཡིན་པ་ག་རེ་དགའ་གི་འདུག་ན་ཡག་པོ་ཅིག་དགའ། དགའ་གི་མི་འདུག་ན་ཨོ་ད་པེ་པེ་ང་ཡོང་མི་འདུག་དགའ་གི་མི་འདུག་དངོས་གནས་དྲང་པོ་ཡིན། སྐྱག་རྫུན་བཤད་སྙིང་འདོད་མི་འདུག་འགྲོ་གི་ཡིན། ཕྱིན་ན། ང་ཚོ་མིའི་མི་ཚེ་ཟེར་མཁན་དེ་གཅིག་བྱས་ན་རིང་པོ་རེད། གཅིག་བྱས་ན་ཐུང་ཐུང་རེད་འདུག་ག་ང་ཚོ་དེང་སང་ལོ་ལོ་ཟེར་དུས་ཙམ་ལ་ལམ་སང་ལམ་སང་འགྲོ་གི་འདུག་ད་སྤྱི་ཟླ་ལྔ་པ་དྲུག་པའི་ནང་སླེབས་ཚར་སོང་ང་། ཁྱེད་རང་ཚོས་ནི་རེད་འདུག་རེད་མི་འདུག་ད་ངས་ནོར་སོང་ཅིག་བྱས་སོང་ཟེར་བསྡད་དེ། ད་ཡང་ཟླ་བ་གཉིས་ཕྱིན་སོང་ན་ཡང་ད་ག་རང་ཕྱིན། ད་ག་རང་ཕྱིན་དེ་ནི་དོན་དག་གང་ཡང་མི་འདུག་ག་ད། ཕར་ཕྱོགས་ལ་འགན་མ་འཁུར། རང་ལ་འགན་མ། ཁྱེད་རང་ཚོས་ནི་རེད་མ་རེད། 是不是？ ང་ཚོ་འཚོ་བ་དངོས་ནང་ལ་ཡ་ག་ཚོད་ཡོད་རེད། སྔོན་ལ་བྱེད་ག་ཕྱིན་འདྲ་མ་འདྲ། ཨ་ནི་གཞུག་དེ་ལ་ཡ་ག་རེ་བྱེད་ཀྱི་རེད། ལས་སླ་ཤོས་དེ་ཡ། ག་རེ་སོ་སོ་ཨ་ཅེ་ན་ཁྱོ་ག་ནི་དེ་ཡ། ཨོ་ཙི་ཨོ་ཙི་ད་ངས་བྱས་མེད། ཧ་གོ་སོང་ཧ་གོ་སོང་ཧ་གོ་སོང་ཡོད་ཡོད་ཟེར། ད་བང་ལ་ཚར་བ་ད། གནས་ཚུལ་ཚང་མ་མཇུག་སྒྲིལ་ཚར་བ་ད། རང་ལས་དང་ལེན་བྱེད་རྒྱུ་རང་རེད་ད། ད་ཟླ་བ་གཉིས་གཅིག་ཕྱིན་ཡང་ད་ག་རང་ཡང་ད་ག་རང་། ང་ཚོ་འདྲའི་འཕྲོ་བརླག་བཏང་དེ་ཡ་འདི་སི་མི་འདུག་ག་ང་ཚོ་ད་འདོད་གཉིད་ཉལ་དགོས་རེད་པ། གཉིད་དེ་མ་དལ་བོར་ཞིག་ཁུག་ཡག་གི་རེ་བ་ཡོད་རེད་པ་ཚང་མ། ཉི་མའི་གུང་ལ་དཀའ་ལས་རྒྱག་རྒྱུ། སྤུ་གུའི་དོན་དག་ལ་བསམ་བློ་གཏང་རྒྱུ། ཕ་མའི་དོན་དག་ལ་བསམ་བློ་གཏང་རྒྱུ། དགོང་དག་ང་རང་དུས་ཚོད་ཁྱུག་ཙམ་ཅིག་མར་ངལ་གསོ་རྒྱབ་པ་དེའི་ངལ་གསོ་རྒྱབ་ཡག་དུས་ཚོད་ཡོད་མ་རེད་ད། དེ་ཡའི་བསམ་སྟངས་ཁོ་ག་པར་ཕྱིན་མིན་ན་མོ་ག་པར་ཕྱིན་མིན་ན་མོས་ང་དགའ་གི་ཡོད་འགྲོ་ཁོས་ང་དགའ་གི་ཡོད་འགྲོ། ང་རང་ཅིག་ཡོད་མ་རེད་ད། ང་ངལ་གསོ་ཡོད་དེ་ང་རང་ཏོ་ང་དེ་རིང་ཅིག་ག་རེ་ཟ་སྙིང་འདོད་འདུག་ང་དེ་ཅིག་ཡོད་མ་རེད་ད་ཅི། བྱས་ཙང་ངས་ཁ་སང་ནས་ཁྱེད་རང་ཚོར་ཞུས་བྱུང་ང་། ང་ཚོ་མི་ཟེར་མཁན་དེ་དེང་སང་སྤྱི་ཚོགས་ནང་འདུག་སེ་བལྟས་དེ་ནི་ད་ང་ཚོ་ཚང་མ་དེ་ཟིན་ད་བའི་སྦོག་ཁྲ་དེ་ཚོ་ལའང་འོས་ཡོད་རེད་རྒྱབ་ཁ་ཆེ་རེད་པ། དུག་ལོག་གཙང་མ་ཞིག་གོན་དེང་སང་དུག་ལོག་ལྷན་པོ་རྒྱབ་མཁན་གོན་མཁན་ཡོད་མ་རེད་པ། མང་ཆེ་གསར་པ་ཉི་མ་བདུན་བརྒྱད་བཅུ་ཙམ་གོན་ཚར་ཙང་གསར་པ་ལམ་སང་ཉོ་འགྲོ་རེད་པ། མོ་ཊ་དེ་ཚོ་ནི་བཏང་ཡག་ཡག་ཆོག་རེད། ཕ་ཁྱིམ་སྐྱིད་པོ་ཞེ་པོ་ཆགས་དེར་ཁང་པ་བསྡད་ས་དེ་ཚོ་སྐྱིད་པོ་ཆོག་ད། 装修 རྐུབ་ལ་བུ་ལོན་ག་ཚོད་བཟོ་གི་ཡོད། ཧེ་ནི་ཁང་པའི་ནང་བསྡད་མཁན་གྱི་མི་ཚང་མ་ལོ་ག་རེ། འདི་ནང་པའི་སྟོང་རྐྱང་ནག་རྐྱང་། ག་རེ་ཆོག་རེད་ད། བྱས་ཙང་ངས་དུས་རྒྱུན་ནས་ཁྱེད་རང་ཚོ་བཤད་ཡོད་ད། གཅིག་བྱས་ན་ང་ཚོ་སྐྱིད་པོ་ཞེ་པོ་ཆགས་ཤག་དེང་སང་སྤྱི་ཚོགས། གཅིག་བྱས་སོང་ད་དེ་ཤ་རེད་འདུག་ཅིག་རྐང་ཅིག་མི་འདུག་ད། མི་སེམས་ཁྲག་ཁྲག་ང་ཚོ་རྒན་སྙན་གྲགས་ལགས་ཀྱིས་གསུངས་སོང་ང་། ང་ཚོ་བོད་པ་ཟེར་མཁན་དེ་ཡག་ཤོས་ཀྱི་ཆ་དེ་ག་རེ་ཟེར་ན། ང་ཚོ་ས་ཆ་གཞན་པའི་ག་བ་དང་བསྡུར་བ་ཡིན་ནའི་སུ་གཅིག་གིས་བསྡུར་མ་ཐུབ་ཡ་དེ་ག་རེ་རེད་ཟེར་ན། ང་ཚོ་ལ་སྙིང་རྗེའི་བསམ་བློ་དེ་ཡོད་ད། ད་ཡིན་ནའི་ལས་ཡང་ང་ཚོ་ས་ཆ་གཞན་པའི་དང་མ་འདྲ་བའི་སྡུག་ཤོས་ཀྱི་སྐྱོན་དེ་ག་རེ་རེད་ཟེར་ན། བསམ་བློ་མ་བཏང་བར་སྐད་ཆ་བཤད་བསྡད་ཡ་དེ། མི་ཕི་ནས་གཙོ་བིན་ཁུལ་བྱས་ཅིག་རེད་ཟེར་ན་རེད་རེད་རེད་ད་ད་你说的对，好的，真的，你说的对ཟེར་དེ་ད། དངོས་གནས་བྱས་ན་ཁོས་ག་རེ་བཤད་དགོས་རེད། འདི་རེད་མ་རེད་ཧ་ཅང་གོ་གི་མ་རེད། ད་རང་རྒྱལ་ལས། འདི་སྐོར་རྒྱུག་འགྲོ་གི་རེད་ད། རོགས་པའི་པ་རུ་ལས་ཐར། ཁ་ཤས་ཀྱིས་ད་རྫུན་མ་ད་བཤད་བྱས། རེད་ཤག་ངས་དངོས་གནས་ཁ་སང་འདྲས་བྱས་ཤག་ཟེར་གི་ངས་ལས་ཧ་གོ་བྱུང་ཟེར་ཡ་འདྲ་ལབ་གི་རེད་ད། ང་ཚོའི་སྐྱོན་ཡོད་པ། སྡུག་ཤོས་ད་འོ་འདི་རེད་ད། བསམ་བློ་མ་བཏང་བར་སྐད་ཆ་བཤད་དེ། བསམ་བློ་མ་བཏང་བར་མིའི་རྐུབ་ལ་རྒྱུག་སྟེ། ང་ཚོ་སྐྱེས་ཡོང་དུས་ཀླད་པ་དང་མིག་དང་ཨམ་ཅོག་ཐང་ཐང་ཡོད་རེད་ད། ཡིན་ནའི་ལས་བེད་སྤྱོད་བྱེད་དེ་ད། 真的，所有的朋友们，所以我们要བསམ་བློ་ཏིག་ཙམ་བཏང་དགོས་ཀྱི་འདུག་དངོས་གནས། ད་དངོས་གནས་ངས་ཁྱེད་རང་ཚོ་དགོན་པ་ཡ་མཆོད་མཇལ་འགྲོ་ཡ་ཟེར་ཡ་དེ་ཚོ་ད་ཆ་ཆ་ཡིན་ད། ནང་ལོག་ཡ་དུས་ཚོད་མི་འདུག་ཟེར། ད་མཆོད་མཇལ་ཅིག་འགྲོ་རེད། མཆོད་མཇལ་ཅིག་འགྲོ་རེད། ག་རེ་བྱེད་དགོས་རེད་ད། མཆོད་མཇལ་ནང་ཕྱིན་སོང་ན་ནི་ཡི་གེ་རེད་དེ་ནི་ཡོད་མ་ད། དགོན་པའི་དགོང་དག་དེ་མོ་ཊ་སྒོ་བདག་སྐྱབས་ཆེ་ཡར་འཛུལ་དུས་ཙམ་པ་གཅིག་ནས་གཅིག་ཞེ་ས་ཚ་ཚོ་སྙིང་ཆུང་རོ། དགོན་པའི་སྒོ་མར་ཐོན་ཆེ་མོ་ཊའི་ནང་འཛུལ་ཆེ་སྐར་མ་5་ཙམ་དེ་ནས་མར་ཕྱིན་མ་ཕྱིན་ནས་མདོ་ཐོན་མ་ཐོན་ནས། ད་ག་སྐྱག་རྫུན་འགོ་བཙུགས་ཚར་རེད། མནའ་སྐྱེལ་ཡ་དེ་ཚོ་འགོ་བཙུགས་ཚར་རེད། ཡང་ཚུར་ལོག་ཚར་རེད། 真的说的嘛。ཐུགས་རྗེ་གནང་། འདི་ཤོག་དེ་ཡོང་རོགས་གནང་། བཀའ་དྲིན་ཆེ། ཁ་སང་ང་ཚོ་ཐད་གཏོང་ནང་དུ་ཡོད་པ་ང་དགོང་དག་དྲི་བ་ཞིག་དེ་རྒན་ལགས་འཛིན་དབང་ས་དེ་ཤོག་འགྲོ་གི་ཁོ་ག་རེ་བྱས་པ་རེད་ཅིག་ཟེར་ཡ་ཟེར་འདུག་འདི་དེ་མི་ལབ་ཡག་གི་ཐོབ་ཐང་སྐོར་ཡོད་མ་རེད་ད། ཁོ་ཡི་བི་ས་དེ་ག་ཚོད་རྒྱབ་ཐུབ་པ་ཁོ་རེ་ག་ཚོད་བྱས་ཚར་བ་རེད། རང་གི་བི་ས་རྒྱབ་རྒྱུ་ཆ་ཤས་རང་གི་མོར་ཚོ་ཁོ་རེ་དེ་ཅིག་ཡག་ངོ་ད་སོ་སོ་ཅིག་ལྟོས་ད། ལག་པ་ཁོ་རེ་ཡག་འདུག་སེ་བརྐྱངས་མྱོང་མེད་པ། མི་ཚོ་རྒྱབ་ཆེ་ག་ཚོད་ཕྱིན་ཚར་བ་རེད་ད། ཡིང་ཤང་ལི་ཟེར་བ། ཞེ་པོ་ཞེ་པོ་བྱས་ཚར་བ་ད། བསམ་བློ་བརྟན་པོ་བྱས་ཡོད་མ་རེད་པ། ཅིག་ཡག་པོ་བྱས་སོང་ན་ཞེ་པོ་བྱས་ཤག་འདི་ལྷག་རེད་ཤག་འདི་དཔེ་དེ་སྐད་གྲགས་འདུག་རྒྱ་བོ་རེད་ཤག་ཟེར། ད་ཏིག་ཙི་མ་བྱུང་ན་ལམ་སང་འདི་འདྲེ་རེད་ཤག་འདི་བདུད་རེད་ཤག་འདི་དཔེ་དེ་རྫུན་མ་རེད་ཤག་ཟེར་ད། མི་ཚེ་གཅིག་ཡག་པོ་བྱེད་ཐུབ་མཁན་སུ་ཡོད་རེད། མི་ཚེ་གཅིག་དེ་ནས་མ་ཤོར་བར་འགྲོ་ཐུབ་མཁན་སུ་ཡོད་རེད། བརྟན་པོ་ཅི་ཡོད་མ་རེད་པ། ང་ཚོ་བརྟན་པོ་ཀུན་ཅི་མེད་པ། ད་ལྟ་གད་མོ་ཚིག་ཅིག་ཏིག་ནས་ནམ་རྒྱུན་ལོག་བྱས་ཡོང་། ང་ཚོ་བརྟན་པོ་རྐང་གཅིག་ཡོད་མ་རེད། རྐང་གཅིག་རྐང་གཅིག་བརྟན་པོ་དེ་རྐང་གཅིག་ཡོད་མ་རེད་ད། བཟའ་ཚང་བར་གྱི་བརྩེ་དུང་ལས་ཐག་རེད། རོགས་པའི་བར་གྱི་དེ་ཚོ་ལས་ཐག་རེད། རོགས་པའི་བར་གྱི་གདོང་དེ་ཚོ་ཅིག་ལྟོས་ད་ཁྱེད་ཚོ་དེ་རིང་ཁ་སང་། ཁོ་ཁ་སང་ང་དང་འབྲེལ་བ་ཞིག་དུས་ཙམ་པ་ང་གཉིས་ཐུག་དུས་ཡག་ཐག་ཆོད་རེད་ཕར་ཚུར། ཉི་མ་གཉིས་ཕྱིན་མ་ཚད་ཁོ་གང་ཞིག་འབྲེལ་བ་བྱེད་མ་ག་རེ་བྱས་ན་ག་རེ་ག་ནས་གནོད་སྐྱེལ་ན་ཁོ་ཕ་གི་པ་རླུང་ཞེ་པོ་ལངས་བྱས་བསྡད་རེད་ད། ག་རེ་བྱས་ན། རྦད་དེ་འགྱུར་བསྡད་ལ་འགྱུར་བསྡད་ལ་བརྟན་པོ་རྐང་གཅིག་མེད་པ་ང་ཚོ་ལ་ཡ། ཁྲིམས་དང་སོ་དེ་མ། ཐུགས་རྗེ་གནང་ཞུ་བ་ཡིན། འདི་ཤོག་གུ་དེ་ཡོང་རོགས་གནང་། བཀའ་དྲིན་ཆེ། ཤ་ཡི་བའི་ད་ཁྱེད་རང་ཚོ་བརྩེ་དུང་སྐོར་སྐད་ཆ་དྲི་ཡ་ཡོད་ན་ཨང་ཀི་དང་པོ་རྒྱབ་བྱས་ཡར་ཕེབས་ཡོང་རོགས་གནང་། ཐུགས་རྗེ་གནང་། དེ་ནས་ང་ཚོ་ཐད་གཏོང་ནང་མང་ཚོགས་ཚང་མས་སྐུ་མཁྱེན་གདན་ཚང་རྒྱབ་ཐུབ་མཁན་ཡོད་ན་གདན་ཚང་རྒྱབ་རོགས་གནང་། ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། འདི་ཤོག་ཤོག་ཨ། ལེ་སྐུ་ཁམས་བཟང་། སྐུ་ཁམས་བཟང་རྒན་ལགས། ལོ་གསུང་རོགས་གནང་། རྒན་ལགས་ང་བརྩེ་དུང་སྐོར་མིན་མཁན་ང་ངའི་འོ་མ་དེ་དང་བུ་ཅིག་ཡོད་མཁན་དེ་དང་ང་རྩེ་ལས་སུ་ཤོར་མཁན། ད་ཁ་པར་ཞེ་དྲག་རྒྱག་མི་འདུག་ལས་ཁ་པར་ཕར་བསྐྱོན་ནས་མ་ལེན་ཅིག་བྱེད་ཀྱི། ད་དེ་ག་འདྲ་ཐབས་ཤེས་བཏང་ག་ཡིན་ན། ཁྱེད་རང་སུ་དང་རྩེ་ཤོར་འགྲོ་གི་རེད། ངའི་གི་འོ་མ་བུ་ཅིག་ཡོད་པ། ཁྱེད་རང་གི་ཆིང་ཏི་ཏི་རེད་པས། ང་གཉིས་གཉིས་ཀའི་ཨ་ནི་ཚོགས་ཐོག་ནས་བརྩེ་དུང་དེའི་སྐབས་སུ་ད་རྩེ་ལས་སུ་ཤོར་སོང་། རང་གི་འོ་མ་གྲུང་གྲུང་དང་རང་གི་རྩོད་པ་རྒྱབ་པ་རེད་པས། ག་རེ་ག་རེ་བྱས་པ་རེད་ཁྱེད་གཉིས། ང་གཉིས་ལོ་གསར་དོན་དག་ལ་ཨ་ནི་ད་བར་ངས་ཟེར་ན་ད་ཧམ་པ་ལ་ཅིག་དང་ཅིག་གྲ་སྒྲིག་བྱས་དང་ང་གཉིས་ལས་སུ་ཅིག་བྱས་སོང་ཅེས། ཨ་ནི་མི་རང་སེམས་ན་ལ་ངས་ན་ལྟེ་བ་དེ་ངས་ཟིན་བསྡད་ཙང་མི་རང་སེམས་ལ་ངས་མི་རང་པིག་ཟེར་འདྲ་ཟེར་འདྲ་བྱས། སང་ནུ་གང་འདྲ་ཡིན་ན་ཨ་ན་ཡིན་ཡིན་རྩེ་ལ་ཤོར་སོང་། ག་འདྲས་སེ། ག་འདྲས་སེ། ང་ཟེར་ནི་ད་དེ་འདྲ་རྒྱུ་ལས་ཟེར་གྲ་སྒྲིག་བྱས་ངའི་གི་ལས་རོགས་པ་བྱས་ངའི་མི་ཚེ་ཞེ་དྲག་འདང་མིན་པ། ཨ་ནི་སོ་སོ་ཁམས་པ་ར་ཅིག་ཅིག་བྱས་དེ་འདྲ་སོ་སོ་སོའི་ཁམས་པ་ར་ཅིག་སྐྱོ་བོ་ཅིག་བྱས་འདུག་ཨ་ཟེར་བྱས། ད་ལྟ་བར་དུ་ལོ་དེའི་སླེབས་ནས་ལས་ད་གེ་གེ་མེད་ཅེས་བསྡད་ཅེས་ད་སེམས་ཤུགས་ར་སྐྱོ་ཤོས་ང་ལོ་མ་བརྒྱབ་གོང་ལ་ངས་རོགས་པ་བྱེད་མཁན་ང་མི་ཤུགས་ཡོད་མ་ད་ངས་ཕ་རོ་ཚུ་རོ་བྱས་རོགས་པ་ར་བྱས་ནུས་ཤུགས་གོང་ནུས་ཤུགས་བཏོན་ད་རྒྱུ་པ་འཇལ་བྱས་ང་ཞེ་དྲག་འདོད་ཡ་ཡོད་མ་ཟེར་བྱས་ཨོ་ཏོ་ཟེར་བྱས་ང་རང་གཉིས་ལས་ཟེར་རྩེ་ཤོར་བྱས་ད་ལོ་གསར་ནས་བྱས་ལོ་གསར་ཚར་བྱས་སྤྱི་ཟླ་དང་པོའི་གཉིས་པའི་20་ནང་དུ་བར་ལ་ཕྱིན་ནས་བྱས་དུས་ད་ལྟ་བར་དུ་ང་ལ། ཁ་པར་མི་རང་དོན་དག་ར་ཞིག་ཡིན་ཁ་པར་ར་དབུས་ཕྱི་ནང་བཤད་བཤད་བྱས་མི་འདུག་ཁ་པར་ཕར་བསྐྱོད་དུས་ཟེར་བྱས་བཞག་བཞག་མི་འདུག་སྐད་ཆ་གྲག་ཅིག་ཤུགས་མི་འདུག་ལ་ང་སེམས་ཞིབ་ཅིག་སྐྱོ་གི། ཁྱེད་རང་ལོ་ག་ཚོད་རེད། ཁོ་རང་ལོ་ག་ཚོད་རེད། ཁོ་རང་ལོ་30་ནང་ལ་ང་40་ནང་ལ། ཁྱེད་རང་གི་འོ་མ་ལ་ཡ་ག་རེ་ལབ་པ་ད་རང་ཁང་པའི་སོར་ཞིག་གྱེས་ཨ་ནི་ངས་ནུས་པ་ག་རེ་བཏོན་ཐུབ་ནས་བཏོན་དགོས་ཟེར་བས། འདི་ལབ་པ་རེད་པས། ཨ་ནི་ང་ད་འདི་མོ་རང་གི་བསམ་པར་མོ་རང་ད་ཕྱི་ལོགས་ལ་མར་ཕུད་རྩིས་བྱེད་ཀྱི་བསམ་གྱི་རེད་པས། མོ་རང་བསམ་ད་ངས་ཁྱེད་རང་སྙིང་རྗེ། མོ་རང་གི་བསམ་པ་འདི་མོ་རང་གིས་འདུག་སེ་ལབ་ཆོག་ན་རང་གི་བསམ་བློ་འཁོར་བ་རེད། ངས་བསམ་བློ་འཁོར་བྱས་ད་རང་ལོ་གང་དུ་བ་30་ནང་སླེབས་ཚར་བ། རང་ནན་ཏུ་ཏུ་ཚོ་ད་ཆ་ཚང་གང་མིན་རོགས་ཏུ་ཚོ་ད་ནན་ཏུ་ཏུ་ཚོ་གང་མིན་ལས་གང་ཚང་མི་འདུག་ག་ད་ཁྱེད་རའི་གྲི་རི་ར་ཅིག་བྱས་ད་ཁམ་པ་ར་ཅིག་བྱས་མི་འགྲོ་ནི་ཡོད་པ་ཁམ་པ་ར་ཅིག་དེ་ཅིག་ཤུ་ཨ་སོ་སོའི་ཟླ་བ་ལམ་ག་ལ་ཁ་ཚ་ཞིག་ནས་ཡོད་པ་ཨོ་ཏོ་ཅིག་བྱས། ད་དུ་ཚོ་མི་མེད་མོ་གོ་ཅིག་སྐད་ཅིག་བྱས་པ་སང་མོ་རང་སེམས་ནང་སང་ནི་ངས་མི་ཚང་དེ་ནས་མོ་རང་པི་བི་གི་མེད་འགྲོ་སང་སང་དེ་འདྲ་བཏང་མིན་ན་གང་ཤེས་ཨ་ནི། དེ་ནས་ཅིག་སྣུམ་གུ་རོ་ཅིག་ནང་བྱས་ཨེ། དེ་དང་དེ་བར་དུ་ང་ལ་ཁ་པར་ཚུར་རྒྱོ་རྒྱ་བཤད་ཡག་ར་ཅིག་ཅིག་ཅིག་མི་འདུག་ཨེ། ང་སེམས་ནང་འགྱོད་པ་སྐྱེ་ཉེ་ར་ཅིག་ཨེ། ང་རའི་བསམ་ལ་ད། ང་རང་ལོ་40་ནང་སླེབས་ཚར་ཙང་40་42་དུ་བ་སླེབས་ཚར། མིའི་མི་ཚེ་དེ་ཧ་གོ་བ། ད་ང་རང་ཚང་མི་རང་ལས་སྨན་མི་དགོས་ཅིག་ད་ཆུང་ཆུང་གོ་ད་ནས་ཕ་མ་མེད་ཙང་སྨན་མི་དགོས་ཅིག་བྱུང་ན་བསམ་བྱས་ཨོ་ཏོ་སི་ར་ཅིག་ག་ཅིག་ན་ད་ང་གཉིས་རྩེད་ཤོག་བྱས་དེ་དེ། ད་འདི་བར་དུ་ཁ་པར་གྲགས་ཅིག་ཚུར་རྒྱག་མྱོང་མེད་ལེ། ང་སེམས་ནང་སྐྱིད་པོ་ཁྱོན་མི་འདུག་ལེ། ལགས་སོ་ལགས་སོ། དང་པོ་དེ་ཁྱེད་རང་གི་བསམ་བློ་དེ་བཏང་ཕྱོགས་དེ་ཡག་པོ་རེད་དེ། ཡིན་ནའི་ཁྱེད་རང་གི་ཕར་ཕྱོགས་ཅིག་ག་རེ་ཟེར་རེད་ད། སོ་སོ་གི་འོ་མ་རང་ལ་བརྩིས་པ་ཅིག་མ་གཏོགས་སྙིང་རྗེ་ལོ་ཅིག་ལོ་རྒན་གྱི་མི་ཡིན་པ་སྤྱི་ཚོགས་ནང་འགྲོ་བསྡད་མཁན་གྱི་མི་ཡིན་པ་དེ་ཁྱེད་རང་གིས་སྣང་བ་མ་བཏང་བ་རེད། བྱས་ཙང་ཕར་ཕྱོགས་ལ་ཡང་བསམ་བློ་དེ་འདྲ་ཅིག་དེ་ནས་ཡོང་བསྡད་ཡོད་རེད། ད་དེ་མི་མང་པོ་ཅིག་གཞན་པའི་སུ་ཡིན་ནའི་ལས་སྤྱིར་བཏང་དེ་འདྲའི་ཏིག་ཙམ་འཁོར་སྲིད་ཀྱི་རེད། བྱས་ཙང་མ་འོངས་པའི་དུས་ཚོད་ནང་ལ་ཁྱེད་རང་དཔེར་ན་བཤད་ན་འདི་འདྲའི་བཤད་དུས་ཙམ་པ་སྔོན་ལ་ཡང་ཁོ་རང་གི་བསམ་བློ་ག་རེ་རེད་དོ། དེ་ནས་ཁོ་རང་འདུག་ད་ལྟ་བསྡད་དེ་ནི་ཁོ་རང་ངོས་ནས་བཤད་ན་སྐྱིད་པོ་རེད་དོ་མི་འདུག་འདི་སྔོན་ལ་མཁྱེན་པ་ན་མཁྱེན་སོང་། དེ་ནས་ཨ་ནི་ཁོ་ལ་ཡང་ག་རེ་བྱེད་དགོས་འདུག་མི་འདུག་ཁོ་རང་སྐད་ཆ་དྲིས་ན་འགྲིག་གི་རེད་པ། ཁྱེད་རང་གིས་སོ་སོ་ད་ཁྱེད་ཉིད་ལོ་30་སླེབས་ནས་40་སླེབས་ནས་ཨ་ཅག་དང་འོ་མ་གི་བསམ་བློ་དེ་མ་གཏོགས་སྙིང་རྗེ་ལོ་མི་རྒན་སྙིང་རྗེ་ལོ་སོ་སོ་འཚོ་བ་སྐྱེལ་སའི་སྤྱི་ཚོགས་སྒང་འགྲོ་བསྡད་པ་དེ་བརྗེད་སོང་བ་རེད་པ། མི་དང་མིའི་བར་ཡིན་པ་དེ་བརྗེད་སོང་བ་རེད་པ། ང་ད་ཨ་ཅག་དང་འོ་མ་ཟེར་མཁན་དེ་ཁོ་ལོ་8་དང་9་ཡིན་ནའི་ཐག་རེད། ལོ་30་40་ཡིན་ནའི་ཐག་རེད་བསམ་བསམ་བྱས་བྱས་བཤད་པ་རེད་པ། འོ་ད་དེ་ནས་བྱུང་བ་རེད། མཁྱེན་སོང་ངས། དེ་ངས་མོ་རང་ལ་ད་ག་འདྲ་ཟེར་ན། མོ་རང་སེམས་ནང་བསམ་གཏོང་འདྲ་ཞིག་ད་ངས་མོ་རང་། ཁོ་རང་དུས་རྒྱུན་ཕྱི་ལོགས་ལས་ཀ་ཕྱིན་མང་ཆེ་ནང་ལོག་ཡོང་གི་རེད། ག་འདྲ་ཟེར་རེད། ཁོ་རང་ད་ཐག་ཉེ་པོ་ཡིན་ན་ད་ང་ཚོ་ལྷོ་ཁ་རྒྱག་གི་ཡིན་ན་ནི་ཟླ་བ་གཅིག་ནང་ཐེངས་བཞི་ལྔ་ཙམ་ལོག་ཡོང་པ། ཐག་རིང་པོ་ཡིན་ན་ལོ་གཅིག་ནང་ཐེངས་གཅིག་ཙམ་གཉིས་ཙམ་ནས་ནང་དོན་དག་ཆེན་མེད་ལོག་ཡོང་མིན་པ། ཁོ་ཚོ་ལས་ཀ་དེ་ཞལ་ལག་བཟོ་མཁན་དེ་འདྲ་པ་ལས་གཞན་པ་དང་མ་འདྲ་ཅིག་འདུག་ཨང་། ཁོ་རང་ཨ་ཅག་ཡོད་རེད་པས། ཡོད་པ། ཨ་ཅག་དང་ཁོ་གཉིས་ག་རེ་འདི་ག་རེ་ཟ་ཁང་པ་འདི་འདྲ་འདི་བྱས་ཡོད་མ་རེད་པས། ཡོད་མ། ཨ་ཅག་བྱས་ཙང་། ནང་གི་མི་མང་ཆེ། ཁོ་གཉིས་ལོ་30་ནང་ལ་ཡོད་ཚང་རྒྱུ་མི་རེད་པ། གཅིག་ནས་ཁོ་རང་ལ་ཨ་ཅེ་འདུག་ཨ་ཅེ་དང་སྐད་ཆ་བྱེད་ཀྱི་རེད་ད་དེ་ཚོ། གཉིས་ནས་ཨ་ཅེ་ཡིས་ད་འདི་ལབ་ཀྱི་རེད་ད་དངོས་གནས་ཀྱི་འདི་དགོས་པ་ཡོད་ན། གསུམ་ནས་ཁོ་རང་གང་འགྲོ་གང་ཉིད་ཅིག་གཏན་འཁེལ་ཟེར་མཁན་མི་འདུག་ཨ་ནི་ཕ་གིའི་ཁང་པ་སྟོང་པ་བཞག་བྱས་ནས་དོན་དག་ཟེར་མཁན་མི་འདུག་པ་རྒྱབ་བྱས། ཨིན་ཅི་ད་ཨ་ཅེ་ལ་ཁང་པ་འདྲ་སྐྱེ་གི་མེད་ད་ང་སེམས་ད་ང་བྱས་ཙང་ཨ་ཅེ་ལ་ཡ་ཁང་པ་མེད་ནའི་ལས་ད་ཁོ་གཉིས་དངོས་གནས་ཀྱི་ཁང་པ་ཅིག་དགོས་པ་ད་ཅིག་དགོས་ན་ཨ་ཅེས་ལབ་ཀྱི་རེད་ཟེར་ཡོད་ད། དེ་ནས་ཁྱེད་རང་གིས་ཨ་ཅེའི་ཚབ་བྱས་བྱས་ཨ་ཅག་གིས་ད་རང་ཁང་པར་རྒྱབ་འདུག་འཚོ་བ་མ་ཡག་པོ་སྐྱེལ་བསྡད་ས་བསྡད་བྱས་སྡོད་ཟེར་ལབ་དུས་ཙམ་པ་ཨ་ནི་ཕར་ཕྱོགས་བསམ་པ་ད་ཁྱེད་རང་ཁང་པར་ཐོན་ལ་ཁྱེད་རང་ཨ་ཅེ་ཡོད་རེད་ཁྱེད་གཉིས་བསྡད་ས་ཁྱེད་གཉིས་འཚོལ་ལ་འོ་ད་འདི་གོ་འགྲོ་བོར་ད། ཨོ་དེ་འདྲ་ར་ཅིག་བྱས་པ་ད་སེམས་ནང་ང་ཚོ་ཨོ་དེ་འདྲ་ར་ཞིག་བཏང་འགྲོ་ད་དེ་མེད་ཐུབ་དེ་གི་འདྲ་སོང་ན་རྒྱལ་ལ་ཁྱེད་འདྲ་ཨ། ཁྱེད་རང་གསན་ན་ཨ་ཁྱེད་གཉིས་ཅི་ཅོ་བ་མ་རེད་པ། མི་ལོ་30་40་ནང་སླེབས་མགྱོགས་རེད་པ། ཁྱེད་རང་གིས་ཁ་ཐུག་ཁོ་རང་ཡང་འཕྲིན་ཕྲན་ནང་སྐད་ཆ་བཤད་ནས་འགྲིག་རེད། འོ་དེ་ཁ་ཐུག་ལབ་ན་མཁྱེན་སོང་ངས། ངས་ལན་འདིར་ལབ་ཡག་གི་དམིགས་ཡུལ་དེ་ངས་རང་ཨ་ཅག་དང་འོ་མ་རང་བརྩིས་མ་གཏོགས་ཅིག་གི་དེ་འདྲས་གང་མེད། ད་ངས་བསམ་བློ་ཅིག་བཏང་དུས་རང་ཨེ་འདྲས་བསམ་ནས་མ་འགྲིག་པ་གང་མི་འདུག་མི་ཟེར་མཁན་དེ་རེད་པས། ཡིན་ནའི་ལས་ངའི་གི་བསམ་བློ་ག་རེ་ཡིན་པ་འོ་དེ་ཁོ་རང་འགྲེལ་བཤད་བརྒྱབ་ན་ད་འགྲིག་གི་རེད་ད། འདི་ནས་དུས་རྒྱུན་ནང་མང་ཙམ་འབྲེལ་བ་གནང་ཟས་པས་བཏུང་པས་ཁྱོད་ག་བ་ཡོད་དེ་རིང་གཟབ་གཟབ་བྱེད་ཨ་ག་ལེ་ག་ལེ་རྒྱུག་ཨ་དེ་ཚོ་མང་ཙམ་ལབ་ད་ཨ་ནི་ག་ལེ་ག་ལེ་མཐོང་གི་རེད་ད། ཨ་ཅག་དང་འོ་མ་བུ་རུ་ལ་ཡང་ང་ཚོ་སྤྱིར་བཏང་མི་80་90་རེད་པས། 80%་90་བས་འདི་དགྲ་ཁ་བདེ་ནང་བཞིན་འདྲས་བྱེད་ཀྱི་མ་རེད། ཁོ་གནས་སྐབས་ཙམ་ཞིག་རེད་མཁྱེན་སོང་ངས། དེ་ཁོ་ ཁྱེད་རང་ལོ་རྒན་རེད་པ་མང་ཙམ་འབྲེལ་བ་གནང་ད། ཁོས་འདུག་བསམ་མི་འགྲོ་བསམ་ཁྱེད་རང་ལས་དེ་ནི་དངོས་གནས་ཟུར་ཆག་འགྲོ་གི་རེད་ད། རྒན་ལགས། དེ་ནས་གཞུག་གུ་ནས་དེ་ཚོ་ཁང་པ་དང་དེ་ཚོ་ཞུ་གཏུག་བཞག་མ་གནང་། ཁོ་རང་ལོ་30་ནང་ལ་ཡོད་རེད། དེ་བས་གཉིས་པ་དེ་ག་རེ་རེད་ཟེར་སོང་ན་ཁོ་རང་ལ་ཨ་ཅེ་ཡོད་རེད། ད་ཁོ་གཉིས་དངོས་གནས་ཀྱི་དགོས་ཡག་གི་དུས་ཚོད་དང་གཅིག་སླེབས་ཀྱི་འདུག་ན་ཨ་ཅེས་ཁ་སང་བྱས་ད་ང་གཉིས་འདུག་སེ་འདུག་བྱེད་འདུག་ཁོ་རེད་ད་ང་གཉིས་འདུག་སེ་མེད་ན་ཡོང་མི་འདུག་ཁོ་རང་ཨ་ཅེས་ལབ་ཀྱི་རེད་ད། ང་རང་བྱས་ན་ད་ང་རང་ཁ་གཏད་མེད་ཙང་མཉམ་པོ་འཚོ་བ་མི་ཚང་ཕ་གནས་བྱས་ང་རང་བྱས་མཉམ་པོ་བྱས་ཨ་ནི་ང་རང་དེ་བ་ཞིང་ལས་དང་དེ་ཚོ་ཤུགས་བྱས་ཏེ་ཁོ་གཉིས་གཉིས་ཚོང་ལས་བྱས་བྱས་འོ་འདུག་བསམ་བྱས་བསྡད་ཡིན་པ་ལ། ཡོང་མ་རེད། ཁྱེད་རང་བསམ་པ་ནང་བཞིན་ཡོང་མ་རེད་ཨ་ཅག་མཁྱེན་སོང་ངས། ཁྱེད་རང་སོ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 ་ནང་ལ་ཕ་མ་གཅིག་མཉམ་པོ་བསྡད་ཚེ་ག་ཚོད་བྱེད་ཐུབ་ཀྱི་འདུག་འདི་ཡག་པོ་ཞིག་བསྡད་ནས་ཨ་ནི་གཞན་པའི་བསམ་བློ་ཞེ་དྲག་བཏང་ཡག་མང་མ་དྲགས། ང་ངར་བཅུག་གི་ཡིན་རྒན་ལགས། བྱས་ཙང་ཟེར་གྱི་ཡོད། སོ་སོ་གི་དེ་ཅིག་བྱས་ཨ་ནི་ཕ་མ་བསྡད་ཡོད་ན་ཕ་མ་ལ་ག་ཚོད་བྱེད་ཐུབ་འདུག་དེ་ཨ་གཞན་པའི་བསམ་བློ་ཞེ་དྲག་མ་བཏང་། ལགས། མཁྱེན་སོང་ངས་ཉན་གནང་ད། ལགས། དཔེར་ན་ཆ་ནས་ཁྱེད་རང་ད་ལྟའི་གནས་ཚུལ། ང་རའི་བསམ་བློ་འདི་རེད་དེ་ཡིན་ནའི་ཕར་ཕྱོགས་འདི་འདྲས་བསམ་གྱི་མི་འདུག་བ། བྱས་ཙང་ད་དེ་ཉུང་བྱེད་ད། ང་གཉིས་ཕ་མ་ཆུང་ཆུང་གོང་ཙམ་ནས་མེད་གོང་ད་ངས་མོ་རང་སྲུང་སྐྱོབ་བྱས་ར་བྱེད་བསམ་ད་ངས་འོ་དོ་བྱེད་ག་བྱེད་མོ་རང་སེམས་ནང་ཅི་གང་རེད་བསམ་ཡིན་ནོ་ད། བྱས་ཙང་ཁྱེད་རང་གི་སེམས་ནང་ལ་བསམ་པས་ཕན་གྱི་ཡོད་མ་རེད། འདི་ཕར་ཕྱོགས་ཀྱིས་ཧ་གོ་མཁན་ཅིག་དགོས་རེད་བྱས། མཁྱེན་སོང་ངས་ལ། མཁྱེན་མཁྱེན། བྱས་ཙང་གཞུག་གུ་དེ་ཞེ་དྲག་མ་གནང་ད། ཁོ་རང་གི་ཨ་ཅེ་ལབ་ཀྱི་རེད་ད། ལགས། ཁྱེད་རང་ཨ་ཅག་ཅིག་ངོས་ནས་གཟབ་གཟབ་བྱེད་ལ། དེ་འདྲས་དེ་འདྲས་མ་བྱེད་ལ། ལྟོ་ཁྲིག་ཁྲིག་ཟོ། དེ་རིང་ག་བ་ཡོད་དཀའ་ལས་ཁག་གི་འདུག་དེ་ཚོ་མང་ཙམ་ལབ་ན་འགྲིག་གོ་རེད་ད། ལགས་ལགས། ལགས་རྒན་ལགས་ལགས་སོ་ཐུགས་རྗེ་ཆེ། 也就是说啊，下一遍。所以说啊，说的什么？ ང་ཚོ་ཅིག་དགའ་རོགས་སོར་ད་དེ་ཚོ་བར་ཁྱེད་ཚོ་ཅིག་གཉའ་ལམ་པ་ལ་ཁོང་དེ་ཡ་གར་ཏོ་ད། ཁྱེད་ཚོ་ག་ནས་བསམ་བློ་ཐོངས་མི་འདུག་ག་ནས་ཧ་གོ་མི་འདུག་ད། ལྟོས་ད་དེ་ནང་ཅིག་ཡིན་ནས་དེ་འདྲས་རེད་འདུག་ད་གར་དེ་ཧ་མ་གོ་ཡ་གར་ཏོ་ད། ཨ་མ། ཀླད་པ་ཡ་སྒོ་ཕྱེ་པི་ཙུའི་ཁ་མ་བཙུམ། ཁ་མ་བཙུམ་ཀླད་པ་སྒོ་ཕྱེ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཉན་པ་ཏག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 ་བྱེད་ག་རྒྱུག་ཨང་། ཅིག་རེ་བ་སྟོང་པའི་སོར་ཅིག་ལྟ། ངའི་སེམས་པ་དེ་ཕ་གིས་ཧ་གོ་མ་ངེས། ཕ་གིས་ང་སྙིང་རྗེར་བྱེད་བསམ་ཤེས་བྱེད་མ་ངེས། ཕ་གིས་ཚུར་ཁུག་ཡོང་མ་ཡོང་ངེས། ཉི་མ་རྟག་པར་སྟོང་བསམ་འདྲེ་ན་སྐད་ཆ་མ་ལྟོས་ད། ཨ་མ། སོ་དེ་བ་མ། 真的。 可以吗，家人们？ 好，下一位啊。 啊，继续说，ལས་དགོངས་ས། ལས་ཀྱི་ལ། གསུང་རོགས་གནང་། ལས་ཀ་ཅིག་ཁོ་ཅིག་ད་སི་དགོངས་བསམ་གྱི་དེ། ལས་ཀ་ཅིག་ཁོ་ག་རེ་བྱེད་རེད། ལས་ཀ་ཅིག་དེ་གི་དེ་ཅིག་འཇུག་དེ་ཅིག་ནི་ལས་ཀ་བྱེད་ཀྱི་ཡོད་དེ། ཉི་མ་གཅིག་ངལ་གསོ་བྱས་ཉི་མ་གཅིག་ཧྲང་བ་བས་དེ། ཉི་མ་ངལ་གསོ་ཉི་མ་གོ་དུས། ལས་ཀ་ཅིག་དེ་ལ་ང་ལས་ཀ་བྱེད་རོགས་ཅིག་ད་ཟེར་ཉོ་རེད་པས། ཨོ་ལ། ཡ། ལས་ཀ་ཅིག་ཁོ་བྱེད་ད་ཟེར་ནས་ཁོ་ཁ། སོ་དེ་བ་མ། ས་ཆ་ག་བ་གོ་ཡོད་ལས་ག་རེ་ཆུང་ཆུང་རེད་ག་རེ། གཞིས་ཀ་རྩེ་རུ་ཡིན་ལ། གཞིས་ཀ་རྩེ་གྲོང་ཁྱེར་ནང་རེད་པ་ལས་ག་རེ་ཆུང་ཆུང་རེད་པ། ཨོ་ལ། ཨོ། 夜班 མིན་པའི་ཤུགས་ལ་ཡིན་འགྲིག་ས་བས་ལ་ཉི་མ་གཅིག་ངལ་གསོ་དང་ཉི་མ་གཅིག་ཧྲང་བ་བས་ངལ་གསོའི་ཉིན་མོ་དེ་ལ། ཁྱེད་རང་ལས་ཀ་གཉིས་འགྲོ་གི་ཟེར་བ་རེད་པས། ཨོ་ལ། ཨ་ནི་ཨོ། བཟོ་དེ་བ་མ་ང་ཚོ་ཐད་གཏོང་ནང་ནང་མི་ཚོ་གཞིས་ཀ་རྩེ་ལ་ཡོད་མགྱོགས་ཀྱི་ང་ཚོ་སྤུན་ཟླ་རྣམ་པ་ཚོ། བུ་མོ་དེ་ལས་ཀ་འཚོལ་གི་ཡིན་གཞིས་ཀ་རྩེ་ལ་ཡོད་ལས་ཀ་ག་རེ་བྱུང་ནའི་འགྲིག་ག་ད་ཚེ་ནག་ཁོང་ལས་ཀ་དེ་འདྲ་ཡོང་མི་འདུག་གསུངས་རེད། ཁྱེད་རང་ཚོ་དེ་འདྲས་ཀྱི་ལས་མི་དགོས་མཁན་ཡོད་ན་བུ་མོ་དེ་འབྲེལ་བ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ལས་ཀ་འཚོལ་མཁན་རེད་ད་ལ་དགའ་རོགས་སྒྲིག་མཁན་མ་རེད་ད། ཡང་ཕྱོགས་ཁ་ཤས་ཤོར་ཚར་ཕ་གིར་འགྲོ་ཡས་རེད་ད་ག་ངས་མཐོང་གི་ད། དེང་སང་སྐྱ་ལོ་ནི་ཅི་ཡོད་མ་རེད་ད་སྐྱིད་ལ། བུ་མོ་དེ་རེད་འདུག་ཅིག་བྱས་སོང་ལམ་སང་སྐྱོ་ད། དངོས་གནས། གཡུ་ལས་མགྱོགས་པོ་རེད་ད། ལགས་སོ་བུ་མོ་ཡག་བྱུང་། ལབ་བཞག་ཡོད། ཨོ་ལགས་སོ་ལགས། ཨ་ཡ། ངས་མཐོང་གི་བརྒྱ་ཆ་100་ཤོར་བར་ཚོགས་འདུ་ཕ་གི། ང་ཚོ་དེ་ཐོག་ན་མི་2500་ནི་མི་200་ཙམ་བརྒྱ་ཆ་100་ཤོར་ཕ་གི་ད་ག་ང་ཚོ་མཐོང་གི་མ་རེད་པ་སོ་སོ་གཅིག་པོ་ཡིན་པའི་ཟེར་ཞུ་བ། དངོས་གནས་ཁོ་མི་གི་གློག་བརྙན་ནང་བཞིན་བསྟན་ཡང་འདི་300 400་ཙམ་འུར་ཤོར་ཚར་ཕ་གི། སུ་དུ་མགྱོགས་པ་ཆོ་རེད་ང་ཚོ་མི་སུ་ངེས་དེ། འདྲེ་གང་ལ་རྦད་དེ་མགྱོགས་པོ་ཞེ་པོ་ཆེ་ཨ་རེད་ཆེ། ད་བར་ཅིག་ལས་ཀ་བྱེད་དགོས་ཅིག་ཡར་ལངས་བྱས་ཕ་གི་ཅིག་སེམས་ཅན་དང་ཅིག་བྱེད་ད་ལབ་ན། ཨ་རི་རྦད་དེ་ཐེངས་མ་གསུམ་བཞི་ཞིག་སྐད་རྒྱག་དགོས་རེད་པ། ད་ལངས་དུས་ལས་རྦད་དེ་ཅིག་ལུག་ཁྱུ་ས་གཉིད་སད་འགྲོ་སོར་བྱས་འགྲོ་དགོས་རེད་པ། ལས་སྐུ་ཁམས་བཟང་། སྐུ་ཁམས་བཟང་རྒན་ལགས། ལགས་གསུང་རོགས་གནང་། ཨོ་རྒན་ལགས་ང་ཁྱེར་དར་ཅིག་ཉོས་པ་འདི་དེ་ཉི་མ་15་ཙམ་ཕྱིན་སོང་ད་དུང་སླེབས་ཡག་མི་འདུག་ག་རེ་ན། ཨ་ནི་ལོ། ཁྱེད་རང་གི་ཁ་པར་ཨང་གྲངས་ཅིག་ང་ཅིག་བསྐུར་རོགས་གནང་སྐུ་མཁྱེན། ལགས་སེ། ཞེས། 私信 ལ་བསྐུར་དགོས་རེད། ཁ་ཐུག་ངས་ཁྱེད་རང་回传 བྱས་བཞག་ཡོད། ཁྱེད་རང་ཁ་ཐུག་ཁ་པར་ཨང་གྲངས་བསྐུར་བཞག་རོགས་གནང་། ལགས་སེ་རྒན་ལགས། ད་ལྟ་ཐད་གཏོང་མར་བབས་ད་ག་ཨ་ནི་ངས་ལམ་སང་ཁོང་ཚོ་ཁ་པར་རྒྱབ་བཅུག་བྱས་ཁྱེད་རང་ལ་ཡ་དེ་ལན་ཅིག་ཡོད་པ་ཞུས་ཆོག་ལ། ལགས་སེ་ལགས་སེ། ལོ་ད་དེ་ལབ་ན་ཅིག་བྱེད་མི་འགྲོ། ལོ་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 ལོ། ཐུགས་རྗེ་ཐུགས་རྗེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨའོ་འདི་ཤོག་ཤོག་ཨ་ཤ་ཝེ། ཁྱེད་རང་ཚོ་བརྩེ་དུང་སྐོར་སྐད་ཆ་དྲིས་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། ངས་ཡར་འཐེན་ཆོག་ཕེབས་ཤོག་ལྷག་པར་དུ་ཡག་ཤོས་བྱུང་ན་ང་ཚོ་ད་ལྟ་ལོ་20་ནང་དེ་ཚོ་མང་ཙམ་དྲི་ག་ཡོང་རོགས་གནང་། ག་རེ་ཟེར་སོང་ན་ད་ལྟ་བསམ་བློ་བཏང་ན་དུས་ཚོད་ཡོད་རེད་ལ། ཨོ། ད་ལྟ་ལམ་ཁ་ཅིག་ཁ་ཕྱོགས་བསྒྱུར་ན་བསྒྱུར་ཐུབ་ཀྱི་རེད་ལ། མཁྱེན་སོང་ངས། ང་རས་འདི་ནས་ནུས་ཤུགས་གང་ཡོད་དེ་བྱེད་ཀྱི་ཡིན་ལ། ནས་ཁྱེད་རང་ཚོ་འདི་ནས་ཡར་དྲི་ག་ཡོང་ཡག་གི་འདི་མེད་ན་ཡོད་མ་རེད་ལ། ང་ཚོ་སྤུ་གུ་སྤུ་གུ་སྐྱེས་བྱས་སྤུ་གུ་འཐོམ་བྱས་དེ་ནི་ཚར་ཚར་རེད་ལ། ཨོ་རྒན་ལགས། ལགས་གསུང་རོགས་གནང་། ང་བརྩེ་དུང་སྐོར་ཅིག་འདྲི་ཡ་དེ་མཐུན་གྲོས་ཁང་གི་མིང་། ང་གང་ཡིན་ན། ནང་ལ་སྤུ་གུ་དང་རྒན་གོག་དེ་ཚོ་ང་ཨ་མ་ལོ་90་རེད། དེ་ཚོ་ད་ནང་ལ་སྡོད་ཡི་བཞག་དུས་ཅིག་སྒྲིབ་པ་ཞིག་དགོས་བསམ་བྱུང་། དེ་ཕུན་སུམ་དང་མི་དང་ང་ཕུན་སུམ་ཞིག་ཅིག་ལ་རོགས་ཚོ་ཅིག་དེ་ཚོ་ནང་ལ་བསྡད་བཞག་དུས་ཅིག་ཏུ་དཀའ་ངལ་ཏོག་ཙམ་ད་དེ་གི་ཕུན་སུམ་ཏོག་ཙམ་ལ་རྒྱུ་བ་ཚོ་ཡིན་གི། ད་དུག་ད་ཅི་བྱེད་ན་ཁྲ་ད་རྒན་ར་ཅིར་གོ་བརྩེ་དུང་སྐོར་བྱེད་ས་རེད། དེ་རེད། ཨོ་རེད་རྒན་ལགས། དེ་རེད། ད་རྒན་ལགས། ནུག་ཤི་རང་ནུག་ཤི་དེ་བརྩེ་དུང་སྐོར་ད་དེ་ཚོ་སྐད་ཆ་ཤོད་ད་རྒན་ཙིག་སེམས་པ་བཟང་པོ་དེ་འདྲའི་འོ་ལི་མི་དེ་འདྲ་རེད། ད་དོ་དེ་ཡིན་དུས་ཙིག་ངའང་ནུ་ཚོ་སྒྲིབ་པོ་ཞིག་དགོས་བསམ། ནུ་ཚོ་ཕུན་སུམ་གྱིས། ཡིན་ཙང་ལ་རོགས་ཚོ་གི་དབུ་བ་ཚོ་ཡིན་ལོ། ང་རྒན་གོག་ད་སྤུ་གུ་ད་ནང་ལ་འདུག་ཡོང་དགོས་དུས་ཙིག་དང་སྔོན་དུ་ཅིག་དཀའ་ངལ་ཅི་འདའ་དེ་ཡིན་དུས་སྒྲིབ་པོ་འཇིན་ཅིག་དགོས་བསམ། དེ་ཚོ་ནང་ཚོང་འགྲོ་འཇིན་འགྲོ་རྒྱག་ཤི་བསམ། ལགས་སོ། ཐུགས་རྗེ་གནང་། ཁྱེད་རང་གི་སེམས་པ་བཟང་མདོག་ཁ་པོ་ཞིག་མཐོང་བ་ཐུགས་རྗེ་གནང་ཞུ་ཨ་ཡི། ད་ཡིན་ནའི་ངེད་ཀྱི་ཐད་གཏོང་ཁང་འདི་ནང་ལ་ཡ་གཅིག་སྒྲིག་འཛུགས་སྒྲིག་ལམ་མེད་ན་ཁྱོན་ནས་ཡོང་གི་མི་འདུག་ལ། ཁྱེད་རང་ལ་ཡ་ཧྥེན་སི་ཅིག་ལ། དེ་ནས་འདི་ལ་ཅིག་ལ། དེ་ནས་འདི་ལ་ཅིག་ལ། དེ་ངས་འདི་ན་ཧྥེན་སི་ལ་ས་ཆགས་འགྲོ་ས་རེད། ཨོ་གོ། ཚིག་པ་མ་ཟ། འོང་མ་ཚོང་ཨ། ཨོ་གོ། ལགས་སེ། ཨོ་ཡ་ང་ལ་འདུག་འོ་ན་ང་ཁྱོད་ལ་རོགས་པ་བྱེད་འདུག་འོ་ན་དེ་རིང་ཨི་རི་ན་ལ་ཁོ་རེ་གི་འགྲོ་སྟངས་ཆོག་རེད། ཁོ་ཚོ་ཏག་ཏག་འདུག་མ། ང་ལ་བསམ་བློ་ཅིག་བཏང་རོགས་བྱེད། ཨོ་གོ། ཁོ་ཚོ་མི་དྲུག་སུ་ཙི་གི་ང་ལ་སྐོར་འགྲོ་ཞིག་ད་བཀའ་དྲིན་ཆེ། དྲུག་ཙི་སྐོར་འགྲོ་རྒྱབ་ད་གྲོགས་ཆེ། སྐོར་འགྲོ་རྒྱབ་ད་མི་དྲུག་ཙི་སྐོར་འགྲོ་རྒྱབ་ད། ད་ཤེས་ཁོ་རང་ཐེ་ཚོམ་མ་ཤ། རྒྱབ་ད་མི་དྲུག་ཙི་སྐོར་འགྲོ་རྒྱབ་ད། ཨོ་ང་ཨོ་ང་། བཀའ་དྲིན་ཆེ། སྐོར་འགྲོ་རྒྱབ་ད་མི་དྲུག་ཙི་སྐོར་འགྲོ་རྒྱབ་ད། ཡ་ཡ་དེ་རིང་ཚོང་ཡག་པོ་རྒྱོབ་ཤོག་ང་ལ་སྐོར་འགྲོ་རྒྱབ་པ་བཀའ་དྲིན་ཆེ། ཡག་བྱུང་བཀའ་དྲིན་ཆེ། ཡ་ཡ་ཡ་ཚོང་ཡག་པོ་རྒྱོབ་ཤོག་ཨ། ལགས་སེ་རྒན་ལགས་བཀའ་དྲིན་ཆེ། ཨ་ཡ་ཨ་ཡ། རྒན་ལགས་དཀའ་ལས་ཁག་དེ་བཀའ་དྲིན་ཆེ། ཨ་ཡ། ཨ་ཤ་བེ་ཨ། ལེ་ངམ་ས། ལོ་སོང་རོ་ན། དེ་ད་关注了100多个嘛。那没事没事，可以。ལོ་སོང་རོ་ན་ལ། ལ་བརྩེ་དུང་ཟེར་ག་འདྲ་ཞིག་ལ་བརྩེ་དུང་ཟེར་ན་འདི་ངས་ཅེ་གོ་ཚོད་མ་གོ། ཨ་ལི་བརྩེ་དུང་གོ་མི་འདུག་ལོ། ཁྱེད་རང་དེ་དཔེ་དེ་ལྟོ་ཆོ་ཚ་པོ་ཞེ་པོ་འདུག་ལོ་ཅོ་ལ། ཡ་ཡ་ཡ་ཡ། ཁྱེད་རང་དེ་སྐད་ཚ་པོ་ཞེ་པོ་འདུག་ལོ་གོ་ཅེ། ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། 关注了100多啊，那没事没事，所有的朋友们没事啊，没事。ལེ་ངམ་ས། རྒན་ལགས་སྐུ་ཁམས་བཟང་། ལགས་སོ་སོང་རོ་ན། ད་ཚོང་ཞིག་རྒྱག་འདོད་འདུག་དེ་ཧྥེན་སི་ཞིག་ལ་བྱེད་རོགས་བྱེད་དོ་ཟེར། ད་ཧྥེན་སི་ལ་ས་མ་ཟི་ཀེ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 ་ཨང་ཨོ་གོ་ཀུ་ཆི་ཚེ་རིང་རྒྱུ། ལ་ལ། མི་10་ཙི་ཙི་བྱས་ཅི། མི་འདུག་ཆེ་ཀུ་ཆི་ད་བཟོ་དེ་པ་མ་ཉི་མ་不要来为难我呀། ཨོ་གོ་ང་ཁག་པོ་མ་བཟོ་ད། ལ་ལ་ལ། ཨང་གོ་ཨང་གོ། ལ་ཙི་ལ་ཙི། ཀུ་ཆི་ཀུ་ཆི་ཨང་གོ་ཀུ་ཆི། ལ་ལ། ངས་སྤྱོད་པ་ཆེན་རྒྱུ་འདྲ་ཅེས་མི་འདའ་ཨང་གོ། སྤྱོད་པ་ཆེན་རྒྱུ་ཅེས་མེད། ད་ངས་གསར་པ་དེ་ཅིག་གིག་རོགས་བྱེད། དེ་ཅིག་གིག་རོགས་བྱེད། ཕི་ཀེ་ཅིག་གིག་རོགས་བྱེད། ངས་དེ་ནས་ཧྥེན་སི་ལ་ས་ཆགས་འགྲོ་ད། 拉粉丝的不要来啊，不要来，不要来！你要拉粉丝直接占榜，占榜啊，占榜一榜二榜三，好吗？我们的管理人员呢？管理人员管一下啊！粉丝拉入是你那边说拉黑路啊，可多，མི་འདུག་ལ་རྣམ་པ་ཚོ་ང་སྤྱོད་པ་ངན་པ་འདུག་མ་བསམ་རོགས་གནང་། ང་ཚོ་དེ་སྒྲིག་འཛུགས་མ་བཟོ་ན་ཅི་ཡོང་མི་འདུག་ད། འདི་ཞུ་དེ་བྱུང་རོགས་གནང་བཀའ་དྲིན་ཆེ། ད་ཁྱེད་རང་ཚོ་བརྩེ་དུང་སྐོར་སྐད་ཆ་དྲིས་ན་ཉོན་ན་ཨང་ཀི་དང་པོ་རྒྱབ་རོགས་གནང་ཐུགས་རྗེ་གནང་། དེ་ནས་ང་ཚོ་直播ནང་གི་མི་ཚང་མ་ལ་སྐུ་མཁྱེན། ཚང་མས་关注རྒྱབ་མེད་ན་关注རྒྱབ་རོགས་གནང་ཐུགས་རྗེ་ཆེ། 关注རྒྱབ་མེད་རྒྱུ་ཚང་མས་关注རྒྱབ་རོགས་གནང་ཐུགས་རྗེ་གནང་། 李老师没点关注的点个关注啊，所有的朋友们，雷光三。 ཨོ་སྐུ་ཁམས་བཟང་། ད་སོ་གསུང་རོགས་གནང་ལ། ཨོ་རྒན་ལགས་ང་སྐད་ཆ་ཞིག་དྲི་ཡའོ། ལགས་སོ་གསུང་རོགས་གནང་། ཨོ་རྒན་ལགས། བརྩེ་དུང་ཟེར་ན་ག་འདྲ་ཅིག་ལ་བརྩེ་དུང་ཟེར་ཡོད་ན། བཟའ་ཚང་གཉིས་བར་བརྩེ་དུང་ཟེར་ན། ཡང་ན་སེམས་ཅན་གང་ག་ལ་བརྩེ་དུང་ཟེར། བརྩེ་དུང་ཟེར་ན་ག་འདྲ་ཟེར་ཡོད་ན། ཁྱེད་རང་འདི་རྩད་གཅོད་གནང་ཆེད་ག་ཚོད་ཉན་པ་ལ། བརྩེ་བ་ཟེར་བརྩེ་དུང་ཟེར་ན་ག་འདྲ་ལ་ཟེར་ཡོད་ན་རྒན་ལགས། ཁྱེད་རང་ལ་འདི་ག་རེ་དགའ་རོགས་ཡོད་པས་ལ། བཟའ་ཚང་ཡོད་པས་ལ། ཨོ་ཡོད་ཡོད། ལོ་ཁྱེད་རང་གིས་ཁྱེད་རང་དེ་འདི་ཉིན་པོ་དང་པོ་ངོ་ཤེས་དུས་བསམ་བློ་ཅིག་འཁྱེར་སོ་དེ་ག་འདྲས་ཡོང་གི་འདུག་ཁྱེད་གཉིས་འདུག་སེ་ལམ་ཁ་ནས་ཚུར་ཐུག་དུས་ཙམ་པ། ཁོ་རང་དེ་ནས་ཚུར་ཡོང་ཁྱེད་རང་དེ་ནས་ཕར་འགྲོ་དུས་ཙམ་པ་ཁྱེད་རང་གིས་འདུག་སེ་མིག་བཙུམ་བྱས་འདུག་སེ་ཁྲིད་ཕྱིན། ཆང་སའི་པ་སེ་ལེན་སྤུ་གུ་སྐྱེས་པ་རེད། འོ་ན་ཁྱེད་གཉིས་དགའ་པོ་བྱས་པ་རེད། འོ་དེ་གི་དགའ་པོ་བྱས་བསྡད་པའི་བརྒྱུད་རིམ་ནང་གི་སེམས་ཀྱི་འཁྱེར་སོ། འོ་འདི་ལ་ཡ་ད་བརྩེ་བ་ཟེར་གི་རེད་ལ། ཨང་བ། ཡང་མིན་ཁྱེད་གཉིས་མགོ་ནས་འགྲིག་རྒྱུ་ཞིག་བརྒྱབ་ད། ད་འདི་ཤོག་ཤོག་ཨ། ང་ཚོ་དེ་ཡ་ག་རེ་ཟེར་རེད། ཅིག་བཟོ་རིག་པ་དང་མཁལ་མ་རིག་པ་ཟེར་འདྲ་མ་ཡོང་ཨ། 你不尴尬，我尴尬，真的，好吗？我们好好过日子吧，是吧？说对了吗？你们说呢？我估计 ཁ་སང་ཡང་མདུན་དེ་བཅོས་ལ་བྱས་པ། ད་ང་ཚོའི་དེ་བོད་ཀྱི་ནང་གི་ང་ཚོ་བརྩེ་བ་ཟེར་ཡ་དེ་དང་བརྩེ་དུང་ཟེར་ཡ་དེ་ཅིག་བྱས་ཟེར་ན་ང་ཀུ་ཅི་ཀུ་ཅི་ང་ལ་ཁྱེད་མི་འདུག་འདྲ་འོང་བ། 不要来，不要来 འོང་བ། འདྲ་ཅིག་ང་ཚོའི་རྡོ་ཅིག་ཁ་ཤས་ཤིག་བས་ཏེ། ཅིག་ག་རེ་ཟེར་རེད། པི་ཀའི་ཅིག་དྲ་ཡོན་དེ་འདྲ་ནང་འཛོམས་བྱས་ཨ་ནི་ཅིག་ཞེ་པོ་ཅིག་ཅིག་བཟོ་རིག་པ་དང་མཁལ་མ་རིག་པ་ང་ནི་འདྲ་ཅེས་མེད་ལ་འོང་བ། ང་ཞིང་པའི་སྤུ་གུ་ཡིན་ལ། འདྲ་ཁྱོད་འཇོན་ས་མ་རེད་ཤག་ལ། 我们好好过日子། ང་ཚོ་དོན་ངོ་མ་ལྟ་བྱེད་འགྲོ་དོ། འོང་བ། འདྲ་ཁྱོད་ནི་ཡོང་མི་འདུག་ང་དེ་ཅེས་ཡོང་གི་མེད། ཅེས་ཡོང་གི་མེད་ད་དེ། དེ་ཤོག་ཤོག་ཨ་སོ་དེ་བ་མ། ཁྱེད་ཚོ་བྱས་ན་རེད་མ་རེད། 你们说对着没？ ང་དེ་ཅེས་ཡོང་མེད་བ་ད་ཅེས་ཡོང་མེད། ཁ་ས་དེ་རྒན་ཆོས་སྡིངས་གཅིག་དང་དེ་སྐད་ཆ་བཤད་དུས་ལས་ང་དཔེ་ངོ་ཚ་བ་ཞེ་པོ་འདུག་དེ་མ་ཅིག་བཤད་སྟངས་ཨ་ལི་མ་ང་རེད། ད་ལྟའི་སྐད་ཆ་བཤད་ལ་མ་ཏོ་ཏོ་ཏོ་བཤད་བསྡད་པའི་དེ་ད་དུང་ཕ་གིའི་ཅིག་ཅིག་མཁས་པ་འདྲ་གི་དབྱིངས་སུ་ཞེ་པོ་ཡོད་བསྡད་པ་ཟེར་ད་མ་སྐྱིད་པོ་ཞེ་པོ་འདུག་དེ་བདེ་པོ་ཅེས་མི་འདུག 真的，你不尴尬，我尴尬，实话。 འདི་ཤོག་ཤོག་ཨ། འདི་ཤོག་དེ་ཡོང་རོགས་གནང་། ང་ཚོ་ཐད་གཏོང་འགོ་བཙུགས་དུས་ནས་ཁྱེད་རང་ཚོ་ཞུ་གི་འདུག་དགའ་རོགས་བར་གྱི་གནས་ཚུལ་ཡང་ན་བཟའ་ཚང་བར་གྱི་གནས་ཚུལ་སྐད་ཆ་དྲིས་ཡ་ན་ཕན་ཡོང་རོགས་བྱེད། ལེགས་པོ་ཨམ་སང་། སྐུ་ཁམས་བཟང་གི་ལ། ལོ་ཁྱེད་རང་གིས་གསུང་རོགས་གནང་། ང་དེ་བརྩེ་དུང་སྐོར་ལ་འབྲི་ཡ་མེད་ལ། དེ་བས་ཀྱང་གི་ཡ་ག་རེ་ཟེར་དགོས་རེད། ད་གཞན་དག་གནས་ཚུལ་གང་མེད། རྒན་ལགས་ལ་ཡ་ད་དེ་ན་ལྟ་ཅི་ཡ་ཟླ་བ་ཁ་ཤས་ཤིག་ཕྱིན་སོང་། དེ་བརྒྱུད་རིམ་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་རྒན་ལགས་སྐུ་ལས་ཁག་སོང་། བཀའ་དྲིན་ཆེ་ཟེར་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་ནས་ང་རང་ཚོ་ད་དེ་ནང་ལ་ཡ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། བརྩེ་དུང་ངོ་ལ་ཟེར་གི་མ་རེད་པས། ད་ག་རེ་ཟེར་དགོས་རེད། ད་བཟའ་ཚང་ཆགས་མ་ཆགས་ཨ་འདྲ་ཇི་སྙེད་ཆོག་ཏོ་ཅིག་འདུག་ག་རྒན་ལགས། ལོ། ཏེས་གུ་ར། ཏེས་གུ་ར། ཨ་ནི་དེ་ནང་ནས་ཡ་ད་ང་རང་གི་ཡ་དེ་ན་粉丝2000 ལྷག་ཟེར་གྱི་འདུག་དེ་ལ་རེ་བ་ག་རེ་རྒྱག་ཡ་ཡོད་ཟེར་ན། སྐུ་མཁྱེན་ད་བཟའ་ཚང་ཆགས་མ་ཆགས་བྱས་བྱས་ཡ་སྤུ་གུ་དེ་ང་རང་སོགས་ཡ་འཕྲོ་བརླག་བཏང་མ་བཞག་རོགས་ཟེར་དགོས་ཡ་རྒྱག་ཡ་ཡིན། རེད་ལ། ལོ། དངོས་འབྲེལ་ད་བཟའ་ཚང་ཆགས་མ་ཆགས་བྱས་བྱས་སྤུ་གུ་འཕྲོ་བརླག་བཏང་ནི་ཆོག་ཏོ་ཅིག་འདུག་ད་དེ་ང་རང་འདྲ་ལྟ་བསྡད་དུས་བསམ་པ་ཡ་དངོས་འབྲེལ་སྤུ་གུ་འཕྲོ་བརླག་འགྲོ་ནི་ཆོག་ཏོ་ཅིག་འདུག་ཨ་ནི། ཨོ་ད་བཟའ་ཚང་ཕ་ས་ཆགས་མ་ཆགས་བྱས་བྱས་ཡ་གཙོ་བོ་དེ་ཡ་བསམ་ཤེས་སྤུ་གུ་ལ་བསམ་ཤེས་བྱེད་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨོ་ཨ་ནི་ད་ག་ཡིན་གི་ལ་མང་པོ་སྐད་བཤད་ཡ་མེད། ལོ་ལོ་ད་ཆེ་ན། ལགས་སོ། ད་ཆེ་བཀའ་དྲིན་ཆེ། འདི་ཞུ་དེ་ཡོང་རོགས་གནང་ད་ཆེ་ན། 还有吗？所以我们情感咨询啊。 ད་དེ་ནས་འདི་ཞུ་དེ་ཡོང་རོགས་གནང་བཀའ་དྲིན་ཆེ། ང་ཚོའི་ད་ལྟ་ཨ་ཅག་གིས་བཤད་པ་ནང་བཞིན་ཁྱེད་རང་ཚོ་ཅིག་ག་རེ་ཟེར་རེད། ད་ཁ་ཁ་བྱེད་འོས་ནས་འདྲ་ག་རེ་ཡིན་ནའི་སྤུ་གུ་ལ་ཡ་ལྷོད་གཡེང་མ་བཏང་རོགས་བྱེད། ད་ཆ་ང་ཚོ་དེ་ང་ཚོ་ལའོ་ཏ་དེ་ཡོང་པ་ཡིན་པ་བུ་དེ། ཁྱེད་ཚོ་ངའི་བུ་ག་འདྲས་འཕྲོ་བརླག་འགྲོ་གི་འདུག་ཕ་མས་ཡ་མ་བརྒྱབ་ན། ཁྱེད་ཚོ་ཡུལ་པ་སྐད་ཆ་དེ་ནས་མ་བཤད་སོང་ང་། འདི་ཚོ་སེམས་ནང་ལ་བཞག་རོགས་གནང་ཨང་བ། ཐད་གཏོང་ནང་ལ་ཆུ་ཚོད་2 ནང་ལ་ཡ་རྦད་དེ་ཅིག་ཞེ་པོ་ཅིག་གིས་ད་དངོས་གནས་རེད་ཤག་ཅིག་བསམ། ཐད་གཏོང་མ་མཚམས་བཞག་ད་ཡང་འདི་ལོག་མ་འགྲོ་ད། འཚོ་བ་དངོས་ནང་བེད་སྤྱོད་བཏང་བཏང་ན་ད་ཨང་བ་ཏིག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 ་ཅིག་ལས་མེད་ནས་བཏང་ན་ད། ཡོང་མི་འདུག་གས་ལ། ལམ་སང་རྦད་དེ་གསར་པ་ཅིག་བྱེད་བྱེད་འདྲས་ང་ཚོ་ཡོང་གི་མ་རེད། ང་ཚོ་ཚང་མ་མི་སྐྱ་རེད་པ། ང་ཚོ་ལ་ཨེ་འདྲས་ཡོད་ད་རྦད་དེ་ཉི་མ་15 ཙམ་ཟླ་བ་1 ཙམ་ན་སངས་རྒྱས་འགྲོ་ཡ་ཉེན་ཁ་ཡོད་རེད་པ། ཚང་མས་ཨེ་འདྲས་བྱེད་ཐུབ་ཀྱི་ཡོད་ད། བྱེད་ཐུབ་ཀྱི་མ་རེད། ཡིན་ནའི་ག་ལེ་ག་ལེ་བྱས་ཏིག་ཏིག་ཏིག་བྱས་བྱས་བསམ་བློ་བཏང་བེད་སྤྱོད་བཏང་རོགས་གནང་ད། ཨང་བ། ཨ་བ་ཧ་ཅར་མ། ག་ཡིན་མ། ངས་ད་ནི་ཁྱེད་རང་ཚོ་ཞུས་ནས་སྤུ་གུ་ཡིག་ཚད་མ་ལོངས་པ་ཅིག་བྱས་འདུག་ནས་ལམ་སང་ཨང་དང་པོ་ཡིག་ཚད་ལོངས་མ་ལོངས་ཁྱེད་སྐད་ཡོང་མ་རེད་པས། རང་ངའི་ནོར་བུ་རེད་ད། མི་ཚེ་གཞི་ནས་སྐྱེལ་ཡ་ཡོད་རེད། རང་གི་ཨ་མའི་ཁ་ལ་ཉན་པོར་བྱེད། པ་ཕ་མ་ཉན་པོ་འཆམ་པོར་བྱེད། ཅིག་མིའི་དཀྱིལ་ལ་བུ་མོ་ཡག་པོར་བྱེད། བུ་ཡག་པོར་བྱེད། ཕ་སྤྱོད་པ་ཡག་པོར་བྱེད་དེ་འགྲིག་ག་ད། རེད་བ། སློབ་གྲྭ་ཁྱེད་སྐྱེལ་འགྲོ་མྱོང་མེད་པ་ད་ལྟ་མི་ཡག་པོ་བྱེད་སྐད་གྲགས་ཆོད་བསྡད་རྒྱུ་ག་ཚོད་ཡོད་རེད། ཧང་སང་རྒྱུ་ག་རེ་ཡོད་རེད། ལོན་བསྡད་རྒྱུ་ཡིན་ན་ནི་དེ་བས་ཀྱང་གི་ཡག་ཤོས། རེད་བ། ཀོ་པི་གེ་བཏང་ཡག་གི་ཅིག་དེ་ད་ག་རེ་སྦྱང་ག་བཏང་ཡོད་རེད། ཁོ་རེ་གི་དེ་གྲུབ་འབྲས་སྟོན་ཡོང་བ་ད་འགྲིག་གི་འདུག་བ། མ་ལོན་ནས་ལས་ཅིག་དེ་ལ་ཡ་གནོན་ཤུགས་ཀྱི་བཟོ་འདྲ་ཅིག་ག་རེ་ཟེར་རེད། ཅིག་བང་ཡོད་ཆོས་ཡང་གི་བཟོ་འདྲ་ད་ཁྱིམ་ཚང་ཁྱིམ་བདག་ག་རེ་ཟེར་དེ་གི་ཚོགས་པའི་ནང་ལ་ཡ་ང་ངོ་ཚ་གི་རེད་ཟེར་འདྲས་མ་བཏང་ད། བསམ་བློ་འདྲས་མ་བཏང་རོགས་གནང་ཨང་བ། ལྷག་པར་དུ་ང་ཚོ་ཨ་མ་དེ་ཚོ་བཏང་གི་བཏང་ངས་དེ་ཧ་གོ་གི། ཨ་མ་དེ་ཚོ་ཤེས་ཤེས་བཟོ་འདྲ་བཏང་ཅིག་ཅིག་བྱས་དེ་ངས་ཧ་གོ་གི། མ་བྱེད་ད་ཨང་བ་ཨ་ཅག་སྤུ་གུ་ཞེ་དྲག་ལབ་པ་ཁྱེད་རང་ག་རེ་ཤེས་ཀྱི་ཡོད། ཁྱེད་རང་གིས་གནང་དང་ཁྱེད་རང་ཀའོ་ཀའོ་བཏང་ག་རྒྱུ་ད། ཨང་བ། ཁྱོད་ནི་སྤུ་གུ་ཁྱོད་ནི་ཡོང་མི་འདུག་བསམ་བསམ་འདུག་ན་ཁྱེད་རང་ཐད་ན། སྤུ་གུ་ཚབ་བྱེད་ཅིག་ཁྱེད་རང་ཐད་ན། ཁྱེད་རང་ལས་གལ་མེད་པ། ནང་མི་ཕར་འཆམ་པོར་བྱེད་སེམས་ཆགས་ལ། ལྟོ་ག་རེ་ལས་མེད་ནས་མཉམ་པོ་ཟས་ཧ་གོ་བྱས་སེམས་མཉམ་པོ་བསྡད་དུས་ད་འགྲིག་གི་འདུག་ག་ང་ཚོ་སྐད་ཆ་དེ་དངོས་གནས་དངོས་གནས་ཀྱི་དྲང་པོ་དྲང་བཞག་རེད་ད། ནང་བཀྲ་ཤིས་སོང་ན་ཕྱི་དོན་གྲུབ་ཡོང་གི་རེད་ཟེར་ཏེ། 100%་རེད་ད་དེ། ང་ཚོ་སེམས་ཁམས་ག་ནས་བཤད་ནས་ད་ག་རང་རེད་ད། མི་གཅིག་སྒོ་མར་ཐོན་བྱས་ལས་ཀ་བྱེད་ག་འགྲོ་དུས་སེམས་ནང་ལ་ཡ་ཁྱིམ་ཚང་གནས་ཚུལ་དང་ཟ་ལིང་པི་ལིང་ཁྱེད་ཚོ་ཁོ་པའི་གི་ལས་ཀ་བྱེད་ཡ་ག་ལ་སེམས་གནས་ཀྱི་མ་རེད། ཤུགས་སླེབས་ཀྱི་མ་རེད་ད། ནང་ནས་ཧྲ་ཏག་ཏག་བྱས་ན་ཁོ་སྒོ་མར་ཐོན་དུས་ག་རེ་རེད། ཁོའི་སེམས་ནང་དང་དཔུང་པའི་སྒང་ལ་ག་རེ་ཡོང་གི་རེད། ཤུགས། ཨོ་ད་ངའི་ནང་ང་ཚོ་འདུག་སེ་ངས་གཏེར་མ་བཏུས་ཤོག་ང་ཕ་གི་བྱེད་ཐག་ཆོད་ཡིན། ངས་ཕ་གི་ཡོང་བ་བྱེད་ཀྱི་བསམ་བློ་འདྲ་ཅིག་ཁྱེར་བྱས་འགྲོ་དུས་ད། ཡང་ང་སྐྱོང་མེད་ཁོ་ལ་འདི་འདྲ་ཁྱེད་རང་སོང་ན་འདི་གི་མཇུག་འབྲས་ལོགས་ཀ་རེད་པ། 对吧？说的朋友们，真的。所以ནང་ཚ་སུབ་སུབ་བསྡད་ད་དེ་ཡག་ཤོས་རེད་ཤག་ད། གཞན་པའི་རང་བཞིན་གྱི་བཞག་ད། ལྷག་པར་དུ་སྤུ་གུ་ལ་མི་ཚེ་དང་ལབ་ན། ཤེས་མི་འདུག་ཁོ་རྒྱུ་ནོར་ག་ཚོད་བཞག་ནས་འདྲ། ཁོ་གི་འདི་ན་ཤེས་བྱ་ཡོན་ཏན་ག་ཚོད་བཞག་ནས་ཁོས་ཁོ་ཤེས་བྱ་ཡོན་ཏན་འདི་ཚོ་ཁྱེར་བྱས་སྤྱི་ཚོགས་ནང་ལ་མི་ཚེ་ལོག་གོ་ལོག་ལམ་གྱི་ཕྱིན་སོང་ན་ག་རེ་བྱེད་ག་ཁྱེད་ཚོ་མི་རྒྱུད་མི་རྒྱུད་སྐོར་བརྩད་བཞག་གི་རེད་པ། རེད་པས། འདི་ལས་ད་དེ་འདྲས་ཞེ་པོ་མ་བྱུང་ནས་ཁོ་ར་འཚོ་བ་འདྲ་བོ་འདྲ་བོར་བྱེད་པ་ཉམ་ཆུང་ཆུང་བྱེད་མིའི་དཀྱིལ་ལ་འདྲ་བོ་འདྲ་བོར་བྱེད་པ་ཡག་པོ་ཞིག་འགྲོ་ཐུབ་ན་འགྲིག་གི་འདུག་ག་ད། ང་ཚོ་ཚང་མ་ཞིང་པའི་སྤུ་གུ་རེད། ང་རའི་ངོས་ནས་ཞིང་པའི་སྤུ་གུ་ཞེ་པོ་ཅིག་སྐད་གྲགས་ཆོད་འདི་འདྲ་གལ་བསམ་གི་འདུག་མིའི་དཀྱིལ་ལ་ཞབས་འདྲེན་མ་ཞུ་ཚེ་ཅིག་ལོག་ལམ་ལ་མ་འགྲོ་ཚེ་འགྲིག་གི་འདུག་ག་ལེ་ངམ་ས་གསུང་རོགས་གནང་། ངམ་ས་ཡང་གི་ལ། གསུང་རོགས་གནང་། ལ་བརྩེ་དུང་སྐོར་ཞུ་ཡ་མེད་ལ་གི་ལ། གི་ལ་ང་ཚོང་ལས་ཆུང་ཆུང་ཞུ་ཡ་གི་ལ་དྲ་རྒྱ་ཅིག་ནང་ན་ཡོང་གི་རེད་པས་ལ། དྲ་རྒྱ་ཅིག་ནང་ད་ཞུ་ཡ་ཡིན་ལ། ངས་གོང་ཁ་སོ་འདྲི་ཚེ་རྒྱག་གི་མེད་ལ། དེ་བས་ཀྱང་ང་ལྷ་ས་མེད་ལ། ང་དྲན་འདོད་ཡོད་ལ། ལགས་སེ། ཕན་སེམས་མང་པོ་ཡོད། ད་ཚོང་མི་འདྲ་བྱོས་སུ་ཅིག་གསུང་རོགས་གནང་ད་ཞུ་ཡ་ཡིན་ལ། དེ་བས་ཀྱང་ཁྱེད་རང་ཚོང་ག་རེ་རྒྱག་དགོས་རེད། ཁྱེད་རང་གིས་ག་རེ་བྱེད་དགོས་རེད། ཁྱེད་རང་གི་དུས་རྒྱུན་ག་འདྲ་ངས་ཧ་མ་གོ་བ་ཁ་ཐུག་ཉོ་ཆོག་པ་ཚོ་གོང་ཁ་རྒྱབ་ན་ཡོང་གི་མ་རེད་ལ། ལ་མ་རེད་ལ། ངས་གོང་ཁ་སྐོར་རྒྱབ་མྱོང་མེད་ཨ་ཅག་གོང་ཁ་རྒྱབ་མྱོང་སྐོར་མེད་ལ། ལ་རྒྱབ་ཀྱི་མེད་ལ། རྒྱབ་ཀྱི་མེད་ལ། གོང་ཁ་རྒྱབ་ན་ཟེར་གི་མེད་ལ། ཨ་ན། ཚོང་དེ་འདྲ་བག་ལེབ་དང་མན་དུ་དང་དེ་འདྲ་བཙོང་ནས་དེ་ཡོད་ཡ། བག་ལེབ་བཟོ་ས་ཚོང་ཁང་ཞིག་ཡོད་ཡ། ཨ་ནི་ང་ཁ་ཆེ་ཁྲོ་ཙི་ག་ཡོང་དགོས་པ་ད། ངས་ཁྲོ་ཙི་ག་ཡོང་པ། རྒན་ལགས་ཅིག་གསུང་རོགས་གནང་ད་ཞུ་ཡ་ཡིན་ལ། ཁ་ཆེ་སི་ད། བག་ལེབ་མན་དུ་ད་ཅིག་ངན་ད་ཅིག་ལག་བཟོ་ཡིན་ལ། བོད་རིགས་བཟོ་ཡོད་ཡ། ཙི་བ་ཉོ་མཁན་དེ་ད་ཞུ་ཡ་ཡིན་ལ། ངས་ནོར་མ་འགྲོ་ཡིན་ལ། 所有的朋友们，这叫什么？这叫道德绑架啊！这叫道德绑架啊！ ཁྱེད་རང་གི་བག་ལེབ་དང་དེ་ཚོ་ཧྲ་ཏག་ཏག་ཡག་པོ་བྱུང་ཡོད་ན། མི་ཡིས་དེ་ཉོས་ཟས་བྱས་ཁོ་ཚོ་རང་བཞིན་གྱིས་ཨོ་ཕ་གིར་ཅིག་ཡོད་རེད། ཕ་གིར་ཡག་པོ་ཞིག་འདུག་ཟེར། ང་ཚོ་ད་ག་རེ་ཀླུ་སྦུག་སེང་ཐོག་ལ་ཡོད་པ་ཉི་མ་ཐོག་ལ་ཡ་ཕ་གིའི་བག་ལེབ་དེ་ཞིམ་པོ་ཞེ་པོ་ཡོད་རེད། ཕ་གིར་འཚོལ་ག་ཕྱིན་བྱས་ག་པར་ཏོག་ཙམ་འཚོལ་ག་ཡོང་གི་རེད། སྔོན་ལ་སོ་སོ་རྒྱུ་ཆ་དང་དེ་ཡག་པོ་བཟོས་ན་མཁྱེན་སོང་ངས། ལགས་སེ། རྒྱུ་ཆ་དེ་ཚོ་ལྷད་མེད་པ་ཡིན་ལ། ཁྱེད་རང་གསུངས་ན་ད་མགྱོགས་པོ་བྱེད། ཁོ་ཚོ་གསུངས་ན་མགྱོགས་པོ་བྱེད། ག་པར་ཡོད་རེད། ག་རེ་ཡིན་པ་མགྱོགས་པོ་གསུངས། གནས་ཡོད་ལ། ལྷ་ས་ནས་མར་འབྲས་སྤུངས་བ་ནས་ཡོད་ལ། འབྲས་སྤུངས་དགོན་པའི་གཤམ་དེ་ཡོད་ལ། བག་ལེབ་དང་མན་དུ་དང་བཟོ་གི་དེ་འདྲ་ཞིག་དེ་ནས་རྒྱ་སྲིད་ལ་ཕེབས་རོགས་གནང་ཞུ་གི་ཡིན་ལ། ཁོ་རང་གིས་བག་ལེབ་དང་དེ་འདྲ་བཟོ་གི་ཡོད། སོ་སོའི་ལག་པས་ཀྱིས་བཟོས་བྱས། གཙང་སྦྲ་དང་དེ་ཚོ་ལ་སྣང་དག་མེད། ཨ་ནི་ཅིག་ག་རེ་ཟེར་རེད། ད་ལྟ་སེ་རའི་དགོན་པའི་རུ་བ། འབྲས་སྤུངས་དགོན་པའི་ཡིན། འབྲས་སྤུངས་དགོན་པའི་འོག་ད་ག་ཡོད། ཨ་ནི་དགོན་པའི་འཁྲིས་ད་ག་བྱས་བྱས། ཨ་ནི་ཁྱེད་རང་ཚོ་གནས་ཆུང་དུ་བར་ཡོད། ཨ་ནི་ཁྱེད་རང་ཚོ་ལམ་ཞོར་འགྲོ་རྒྱུ་ཟིན་པ་དེ་འདྲས་གཟིགས་དགོས་ཉེན་ཡོད་ན་ཁོ་རང་དེ་ལ་ཡང་ཕེབས་ཡོང་རོགས་བྱེད། བྲོ་བ་ད་ག་ལགས་སོ། ལགས་སོ། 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 ཞུ་གོ། 不是这么玩的，家人们。哎呀，བྱས་ཙང་ཁྱེད་རང་ཚོ་དུས་རྒྱུན་འཚོ་བའི་ནང་ལ་ཡ་དེ་འདྲའི་འཕྲད་ཀྱི་འདུག་གས། དགོང་མོ་ཚོ་ད་ང་དེ་རིང་ཨིན་འདྲས་བྱས་སོང་ཕི་འདྲས་བྱས་སོང་། ཨ་ཙི་ཀྱེ་ད་སྐུ་མཁྱེན་དེ་རིང་ཨིན་འདྲས་ད་བྱེད་དུས་ཨ་ནི་འདི་པར་རུ་ཆེ་ཁག་པོ་དེ་ཡོང་གི་ཡོད་པས། ཡོང་མྱོང་ཡོད་པས། ཡོང་མྱོང་ཡོད་པས་ལ། ད་ངའི་སོར་ད་ཐེངས་མ་གཅིག་ཙམ་གཉིས་ཙམ་གས་མི་འདུག་ལ། ངས་ཡང་དེ་ང་སྨན་ཙི་ང་རང་སྨན་ཙི་ཡོང་ཨིན་འདྲས་གས་མེད་མཁྱེན་སོང་ངས། 真的不是，对我来说也没啥影响。ད་ཡིན་ནའི་ཁྱེད་རང་ཚོ་འཚོ་བ་དངོས་ནང་འདི་འདྲ་འགྲོ་དུས་འདི་མང་དྲགས་སོང་ན་མཐའ་མ་འདི་ལ་ཡ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཕར་ཕྱོགས་ཀྱིས་ཁྱེད་རང་ལ་ཡག་བྱུང་ཟེར་ཡ་འདི་ད་ཕར་བཞག་ག་རེ་ཆགས་འགྲོ་གི་རེད། ཁ་སང་ང་ཚོ་ཐད་གཏོང་ནང་དུ་ཡོད་པ། རྒན་ལགས་ཁྱེད་རང་གིས་དེ་སྔོན་ལས་ཀ་འཚོལ་རོགས་ཁ་ཤས་བྱས་ཏེ་ལས་ཀ་དེ་ཚོ་ད་ཡོང་གི་མི་འདུག་ཅེས་རྙེད་མ་བྱུང་། དེ་ཚོ་ད་བྱུང་མ་སོང་། ང་རས་འཚོལ་བ་ཡིན། འདྲས་ལབ་ག་ཡོང་གི་འདུག་པ། 所以这就是人性。མཁྱེན་སོང་ངས་ལ། 这就是人。 འདི་མི་རེད་ད། བྱས་ཙང་一定要学会拒绝。 ཨོ་དགོང་མོ་ཚོ་ང་ཏོག་ཙམ་ན། ཨ་ནི་ཚུལ་གཅིག་ལབ་ན། ཨོ་དགོང་མོ་ཚོ་གོ་བྱས་ན་ང་ད་ལི་ལས་ཀ་བྲེལ་ལ་ཡོད། ངས་ཁྱེད་སོ་སོ་གསལ་པོ་ལབ་བཞག་ཡོད། ཞུ་བ་བཤད་དོ། ཞུ་བ་以后以后ཞུ་བ་ལ་རྩིས་སྤྲད་ན། མཁྱེན་སོང་ངས། མ་རེད། ཨོ་ང་ཏོག་ཙམ་ཏོག་ཙམ་ལོ་རྒྱུས་བཤད་འོ་མ་རེད། ཐེངས་པོ་གཅིག་ཆ་ད་ཉན་གི་མ་རེད། བྱས་ཉན་གི་མ་རེད། ཨུ་ཚུགས་རྒྱབ་གི་རེད་ད་དུང་། ཡོ་ཨ་ནི་ཞུ་བ་བཤད་དུས་ཨ་ནི་ང་ལས་ཀ་ཡོད་ཏག་སེ་བུད་ད་ཡ་ཆེ་བ་མ་རེད་ད། མཁྱེན་སོང་ངས། 这叫道德绑架。 ངའི་སོར་ཏ་ལི་རེ་ཙི་གཉིས་ཙི་གས་མི་འདུག་གས་གས་མི་འདུག་ཁོ་ང་གྲོགས་ཅི་ཙི་ག་ནི་གྲོགས་མ་རེད་པ། མཁྱེན་སོང་ངས་ནང་མི་ཚོ། ང་ཚོ་ཐད་གཏོང་ན་ནང་མི་ཚོ་ཨོ་ང་ཚོ་དུ་ཨ་ཅིག་སེམས་པ་སྤྲོ་པོ་བཟོ་རེད་ག་སོ་རེད་ད་དེ་ཅིག་ཡག་པོ་དེ་རེད་དེ་ནས་ཡག་པོ་རེད་དེ་ཅིག་ཧ་གོ་ཉན་བྱེད་མ་ཐུབ་ན་ཚུར་ཡག་ཨོ་ཟེར་གྱི་ཁམས་བཟང་གི་ལགས། ཕར་བཞག་བྱས་ད་འདོད་བྱུང་མི་འདུག་ཟེར་གི་ད། ཨོ་ལེ་ཁམས་བཟང་། ཁམས་བཟང་གི་ལགས། ཨོ་གསུང་ར། ཨོ་སྐུ་ཁམས་བཟང་། འདི་ཡིན་པ་ལགས། ང་མོ་ཞིག་རྒྱབ་རོགས་ཟེར་བསམ་བྱུང་ལགས། མོ་རྒྱབ་ས་དང་ཁྱོ་ག་དང་མནའ་མ་འཚོལ་ས་མ་རེད་ལགས། རྒྱབ་ཤེས་ཀྱི་མེད་ལགས། བྱེད་ཤེས་ཀྱི་མེད་ལགས། ག་འདྲས་ག་ཡིན་ནོ་སྐུ་མཁྱེན། ང་བཀའ་འདྲི་ཞུ་ཡ་ཡོད། ང་བརྩེ་དུང་སྐོར་ནས། བརྩེ་དུང་སྐོར་སྐད་ཆ་དྲིས་ས་རེད་ལགས། ཨེ་འདྲས་ཡིན་པ་ལགས། དེ་སྔོན་ལ་ཡང་ང་ལ་ཨ་ཅེ་རྒན་པ་ཞིག་ཡོད། དེ་ཕ་ཡུལ་ལ་ཡོད་རེད། ཨ་ཅེ་རྒན་པ། ཨ་ཅེ་རྒན་པ་ཟེར་དུས་ཡང་ཁྱེད་རང་ལ་ཡ་དེ་འོ་འབྲིང་དང་ཆུང་བ་ཡོད་རེད་པས། ཨ་ཅེ་གཉིས་ཡོད་པ་ལགས། ས་སོ་གཅེན་པོ་ད་ཁྱེད་རང་སྐྱིད་པ་ལ་དངོས་གནས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨེ་འདྲས་ཁྱོད་ནི་བརླག་ཁེ་གི་མེད་ལགས། ངས་དེ་ཡིད་དུ་ཡིད་ང་དང་རང་ཡིན་ལགས། ང་དང་ཁོ་གཉིས་དང་ང་དང་ཁོ་ཚོ་གསུམ་ད་ངས་དེ་བོད་དེ་ཕོ་གཅིག་ལུ་གཅིག་གི་ང་དེ་ག་ནས་ང་ཚོ་ཐད་གཏོང་ནང་ལ་མི་2000་3000་མཚམས་རེ་ཁྲིད་བལྟས་བསྡད་དགོས་ཙང་བག་ཆགས་ངན་པོ་ཞེ་པོ་འགྲོ་གི་རེད་ལགས། སྤྱི་ཚོགས་ཁོ་ར་བག་ཆགས་ངན་པོ་ཞེ་པོ་འགྲོ་གི་རེད། བསམ་ཤེས་གནང་རོགས་ཨ། 下一位啊。你说说。所有的朋友们帮我分享一下直播啊，关注节目就关注，就是能特色呢。ལགས་གསུང་རོགས་གནང་ལགས། ཁམས་བཟང་གི་ལགས། ལགས་གསུང་རོགས་གནང་། སྐུ་མཁྱེན་ང་ལ་དུ་བ་ཅིག་ཚོང་རྒྱག་ཡ་རེ་ཅིག་རོགས་པ་བྱས་ན་ཡོང་གི་རེད་ལགས། ཚོང་རྒྱག་ལ་རོགས་པ་ག་འདྲས་བྱེད་དགོས་རེད་ལགས། ད་ག་རེ་ཟེར་དགོས་རེད། ང་རས་ཅིག་བྱེད་པ་ལ་ནི་མ་རྩ་དང་འདྲ་གང་མེད་པ། ང་ལས་ཁེ་གང་མེད་ལགས། ནས་ཅིག་ཅ་ལག་བཙོང་སྟངས་ར་ཅིག་དུ་བ་ཅིག་ད་ག་རེ་ཟེར་དགོས་རེད། ག་རེ་ཟེར་མི་ཚོ་བལྟས་ཡོད་ས་ག་རེ་ཟེར་ཅིག་བྱས་ཅིག་ཚོང་རྒྱག་ཡ་ཞིག་འདུག་བ། དེ་ཚོ་ཚང་མ་དངུལ་བཞག་དགོས་རེད་ལགས། གཡར་ཆིན་བཞག་དགོས་རེད་ལགས། ཨ་ལས་ཉན་ལ་གཡར་ཆིན་བཞག་དགོས་རེད། གཡར་ཆིན་བཞག་དགོས་རེད་ལགས། ལགས་སོ་ལགས་སོ། འདྲ་ཅ་ལག་འདྲ་བཙོང་ཡ་ཡིན་ན་ཅིག་རོགས་པ་བྱེད་རོགས་ཟེར་གོ་བསམ་བྱུང་བ། ལགས་ལགས་ཐུགས་རྗེ་ཆེ་ལགས། ད་དེ་ང་རང་ཚོ་གཞུག་གུ་དེ་ནང་དུ་ང་ད་ལྟ་ནུས་པ་དེ་འདྲ་རྐང་གཅིག་མེད་ལགས། ད་ངས་ཐད་གཏོང་ནང་ལ་མི་མང་པོ་ཞིག་ཡོད་ཙང་མ་གཏོགས་གཞན་པའི་ང་བཅས་ཡོད་མ་རེད། ད་ལྟ་ནུས་པ། ལགས་སོ་ལགས་སོ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཨོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཡག་བྱུང་ཡག་བྱུང་། ལགས་སོ་ལགས་སོ། ཆེ། ལགས་སོ་ལགས་སོ། འདྲས་མ་བྱེད་ད་ཁྲམ་པ་བཤད་རྒྱུ་ཅི་མེད་ལགས། ང་ཚོ་ཐད་གཏོང་ནང་མི་ཚང་མ་ཅིག་གསན་རོགས་ཨ། ད་ང་ཚོ་བོད་ནང་ལ་ཡང་ངའི་ཐད་གཏོང་ནང་མི་མང་ངེས་གྲས་ཡིན་གྱི་རེད་ཕལ་ཆེར། ད་འདི་རེད་ཅི་མ་གཏོགས་ཅིག་གཞན་པའི་ཁེ་ཁེ་མེད་ལགས། 没有的 没有的 家人们。ཨོ། ད་རྒན་ལགས་འདི་མི་ཞེ་པོ་འདུག་ཁོས་ཕ་གིའི་ཚོང་འདི་འདྲ་སྐྱེམ་འདུག་ཁོ་དངུལ་ཞེ་པོ་མེད་འགྲོ། འདི་ཁྱོད་ནི་མ་བསམ་རོགས་བྱེད་ཨོ། ང་འདི་ཚེས་པ་12ནང་ལོག་ཉེ་ཡིན། ངས་ཁྱེད་ཚོ་ཧྲི་པིང་བསྟན་དགོས་ཨ། 直播 བྱེད་བྱེད། ངའི་ནང་ཆ་རྐྱེན་ལྟོས་དང་། ང་ཡོད་ན་ངའི་ནང་གཡུག་བཞག་གི་མ་རེད་པ། རེད་པས་མ་ཐག་ས་ལས། ཁྱེད་རང་ཚོ་ངའི་ནང་ཅིག་ལྟ་ཨ། ང་ཚོ་མཉམ་པོ་ཅིག་ལྟ་ད། སྐྱོ་པོ་སྐྱོ་པོ་ཡིན། དངོས་གནས་ཡིན་ད། ད་མང་ཚོགས་ཀྱིས་ཁྱེད་རང་དེ་ཡག་པོ་ཤེས་ཀྱི་འདུག་འདུག་རྒན་ལགས་དེ་ཚོས་གདེང་འཇོག་ཐོབ་ཆེད་རང་གི་དེ་ལམ་ཁ་དེ་ཡག་པོ་ཞེ་པོ་འདུག་མང་ཚོགས་ལ་ད་དུང་འདུག་བྱེད་ཨ། རྒྱབ་བཤིག་རྒྱབ་ཁྱོན་ནས་མ་རྒྱབ་ཟེར་ལབ་ཙང་ད་ང་ར་དེ་དེ་བསྡད་ཀྱི་ཡོད་མ་གཏོགས་ཅིག་གི་ང་དཔེ་དེ་དེ་ནས་ཅིག་ག་རེ་ཟེར་ཁྲི་ཕྲག་དང་སྟོང་ཕྲག་ཡོང་བྱས་དེ་དེ་བསྡད་རྒྱུ་ཅི་མི་འདུག་ལ་རྐང་གཅིག་མེད་ལ། 没有不是的啊，说的嘛。ང་ཚེས་པ་12、13ཡ། ཚེས་པ་13ངས་ཁྱེད་རང་ཚོ་ནང་སླེབས་དུས་ཙམ་པ་ངས་ཁྱེད་ཚོ་直播བྱེད་དགོས་ཨ། ཁྱེད་ཚོ་ལྟོས་དང་། 看一下，ང་ཚོ་ནང་གི་ཆ་རྐྱེན་ཞིག་ལྟོས་དང་། 真的很穷的，很穷的，家人们。ཁྱིམ་ལ་ང་ཡོད་ན་ད་ངས་དེ་ག་ཚོད་མེད་ཟེར་ག་བྱས་ན་ངའི་ནང་ལ་བྱེད་ཀྱི་རེད་པ། རེད་པས། བྱེད་ཀྱི་རེད་པ། ཁྱིམ་མི་དང་མི་གྲོང་པ་དེ་ཚོ་ངོ་ཚ་གི་རེད་པ། ཆེད་ལས་རྒྱབ་ཀྱི་རེད་པ། 我们一起看嘛，到时候真的，འདི་ཅི་མེད་ལ། ནུས་པ་ཡོད་ན་ད་བྱེད་སྙིང་འདོད་ཀྱི་ལ། ད་ལྟ་ངས་ཅ་ལག་བཙོང་ཡ་དེ་ལས་དྲང་པོ་བཤད་ན་ང་ལས་ཟ་དགོས་རེད་འཐུང་དགོས་རེད་མ་བསམ་མཁན་ཡོད་མ་རེད། དེ་བས་ཀྱང་དོ་དབང་པོ་སྐྱོན་ཅན་ད་ཁ་སང་དོ་ཡོད་པ། རྒན་ལགས་སྐུ་མཁྱེན་ཁྲིད་རོགས་བྱེད། ཚོང་རྒྱབ་རྒྱབ་བཅུག་རོགས་བྱེད། རྒན་ལགས་ད་ག་དུས་རྒྱབ་ག་ཨ་ནི་པཱ་ལགས་ཉོ་ཆོག་མི་ཆོག་ཅ་ལག་འདྲ་བཙོང་བཅུག་སོང་ན་ང་རེ་དེ་མི་དེ་ཏག་ཏག་དེ་མ་རེད། མི་དེ་ཚོ་ལ་ཕན་ཐོགས་མ་རེད་པ། ད་ང་རེ་ཅ་ལག་བཟོས་བྱས་ད་དཔེ་དེ་ད་ལྟ་ཅིག་དེ་རིང་ཁ་སང་ག་ལེ་ག་ལེ་ཐོན་ཡོང་གི་ཡོད་མ་གཏོགས། རྣམ་པ་ཚོ་མཁྱེན་སོང་ངས་ལ། ཤེས་མ་གཏོགས་ང་འདྲ་ཅི་མེད་ད་ལ། 没有没有这个能力，真的。有能力的话我也想帮，真的。ང་ཚོ་ཐད་གཏོང་ནང་མང་ཚོགས་དེ་ཚོ་ལ་ཡོད་རེད། རྒན་ལགས་འདི་ཟ་འོ་མ་སྟོན་ཤིག་ལ། ང་ཚོ་རོགས་པ་བྱེད་ཐུབ། ངས་100བྱེད་དགོས། ངས་50བྱེད་དགོས་ཟེར་མཁན་ཕྱོགས་གཏོགས་ཡོད། ད་སྟོང་ཕྲག་སྐོར་ཡོད། ཡིན་ན་ལས་འདྲ་བྱས་ན་ཡོང་མ་རེད། གཅིག་ནས་ཚང་མ་ལོ་དཀའ་ལས་ཡོད་རེད། གཉིས་ནས་ང་ཚོས་ཐབས་ཤེས་བཏང་བྱས་རེད་པ། ཅིག་ག་རེ་ཟེར་རེད། ཁོང་ཚོ་ལ་ཡ་ཅིག་སོ་སོས་སོ་སོ་ལ་བརྟེན་བྱས་ཡ་ཅིག་ལངས་ཐུབ་ཡ། ང་ཚོས་རོགས་པ་བྱེད་པའི་ཞོར་ལ་ཡ། འོ་འདི་བསམ་བློ་བཏང་གི་ཡོད་ལ། ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་མདང་དགོང་ང་ཚོའི་བུ་སླེབས་འདུག་པ་དེ། 12号，12号，12号ཡོང་མ་རེད་ལ། ཚེས་པ་13ཐུག་འདུག་ཨ། ང་གཉིས་འོང་བ། ཚེས་པ་12རེད་འདུག་ཨ། ཚེས་པ་12ལ་ཡ། ཚེས་པ་12ལ་ཡ། སོ་སོ་དང་སྙེ་མོ་ཡོད་བྱས་པ་རེད་པ། སྙེ་མོ་དང་ལྷ་ས་བྱས་ནས་འདུག་ཨ་ཡ། ཚེས་པ་13ལ་ཡ་རང་ལྷ་ས་ཤོག་ཨ། འོང་བ། ངས་ལྷ་ས་སྒུག་བསྡད་གོ། མཁྱེན་སོང་ངས་བུ། ཚེས་པ་13ལ་རང་ཤོག་ཨ། འོང་བ། ཚེས་པ་13ལ་ང་གཉིས་ཐུག་འདུག་ཨ། ང་གཉིས་ཇ་ཅིག་འཐུང་། ཐུག་པ་ཅིག་འཐུང་། ཡ་ཡ། ཨ་ཡ། 老师近期要，近期可是对对对，我12号，12号去，但是晚上到。好，所有的朋友们，谢谢啊。ང་ཕ་གི་དང་པོ་ང་གྲོང་གསེབ་ནས་ཁྲིད་ཡོང་མཁན་ངའི་རྒན་ལགས་ཟེར་བ་贵人། ནི་རྒན་ལགས་ཀྱི་འདི་ག་རེ་ཟ། ཨ་མ་ལགས་འདི་བྱས་བྱས་49རེད་ཤག་ང་ཁ་སང་མ་གཏོགས་ཧ་གོ་མ་བྱུང་། ནི་མི་ཟེར་མཁན་དེ་སྡུག་དུས་དེ་མ་བྱས་ན་ཡོང་མ་རེད་པ། 真的是我ང་རང་གི་贵人ཟེར་བ་ད་ང་། དང་པོ་ཅིག་ཞར་བཀོད་ནང་བཞིན་དུ་རང་མི་དཀྱིལ་ལ་འདུག་སེ་འགྲོ་དགོས་རེད་ད། མི་དེ་འདྲས་བྱེད་དགོས་ཟེར་ལབ་མཁན། འོ་ད་རྒན་ལགས་ཁོ་རང་ཡིན། བྱས་ཙང་ད་ལྟ་49སོང་ཙང་ཁ་ཐུག་ཕྱིར་ཕྱིར་འགྲོ་མཁན་ཡིན། དོན་དག་གཞན་པའི་ག་གེ་མེད་ལ། 就是为了这个འོ་ད་འདིའི་ཆེད་དུ་ཕ་གིར་49ཡ་ཕ་གིར་ཅིག་འགྲོ་ཡ་ཡིན། ཆུ་མ་ཅིག་ལ་མེད་ནས་ཁྱེད་ག་ང་ཁ་སང་ཧ་གོ་མ་བྱུང་། ནི་རྒན་ལགས་ཀྱིས་ཡོང་གི་མ་རེད་ད། ཐག་རིང་པོ་དེ་འདྲས་ནས་ཕར་ཚུར་机票དང་འདུག་བྱས་ཡོང་མ་རེད་ཟེར་གི་དེ། ཡོང་གི་ལབ་ཡིན། ནང་ལ་ཡ་ད་དུང་མ་ཤོར་ནང་ལ་ཏོག་ཙམ་བྱས། གཟའ་པོ་དང་གཉིས་འགྲོ་བྱུང་བ། གཟའ་པོ་གཅིག་གཡུག་བཞག་རོགས་བྱེད་ལབ་ཡིན། གཟའ་པོ་གཅིག་གཡུག་བཞག་རོགས་ལབ་ཡིན། ནང་ལ་གཟའ་པོ་གཅིག་དང་མ་ཤོར་པ་ཕ་མ་ཐུག་ཙམ་བྱས། རེད་ད་ལ། ང་དང་པོ་མར་ཐོན་ཡོང་དུས་ཙམ་པ་ག་གེ་ཡོད་མ་རེད། དེ་ན་ད་ལྟ་རྩིས་གཞུང་བྱེད་མཁན་ལོ་18 19འདུག་བ། དེ་ཚོ་ཆ་ཆ་རྐྱང་རེད། ཡིན་ནའི་ལས་ཅ་ཤུ་པང་གི 考试གི་ཡིག་ཚད་འདི་བཏང་། ཅ་ཤུ་པང་སྐྱེལ་རོགས་བྱས། དེ་ནས་པར་རྒྱབ་སྟངས་བསླབ། དེ་ནས་舞蹈编导ཞབས་བྲོ་དགེ་རྒན་བྱེད་སྟངས་བསླབ། ག་ས་ག་ལ་བཏང་བྱས་ཐབས་ཤེས་བཏང་བྱས། རང་ཕ་གིར་རྒྱུགས་ཨ། ཕ་གིར་རྒྱུགས་ཨ། དེ་ཚོ་ཚང་མ་རྒན་ལགས་མོ་རང་གི་ངོ་ཤེས་རྒྱུགས་དགོས་རེད་པ། འདི་ནས་དོ་央视གི་དོ་རེ་གི 摄影师འདྲ་ཡོང་ནས་དེ་ཚོ་མཉམ་པོ་ལས་ཀུན་བྱེད་བཅུག་བྱས་学摄影། པར་རྒྱབ་རེ་ག་བཏང་བྱས་ཟླ་བ་11ཙམ་གཉིས་ཙམ་རེད། འདི་བར་དུ་ཉི་མ་རེ་རེ་གླ་སྒོར་མོ་300ཙམ་400ཙམ་ཡིན་ན་སོ་སོ་ང་སྤྲད་ཀྱི་རེད་ད། རང་ཉོ་འདུག་ཟེར་རེད། ནང་ལ་བསྐུར་ཟེར་རེད། 真的很难的། དེ་དུས་抖音ནང་བཞིན་ཡོད་མ་རེད་ད། ངའི་བུ་ཅིག་དེ་ཉར་བསྡད་ཡོད། ཁོ་ངས་འདུག་བྱེད་ཡོད་ཟེར་མཁན་ཡོད་མ་རེད་ད། 看不到，谁也看不到། དཀོན་པོ་ཞེ་པོ་རེད་པ། དངོས་གནས་ཀྱི་དེར་贵人རེད་ད་དེ་ཚོ། དེ་ཅག་ང་ཚོ་རོགས་པ་བྱེད་གར་བྱས་ནས་བརྙན་ཐུང་གཏོང་གི་རེད་པ། ཨ་ལི་མ་ཐ་ས་ལས་ང་ལས་流量དགོས་རེད་པ། ཨོ་རྣམ་ལྷན་རྒྱས་ཚོ། ཨ་ནི་འདི་དེ་རྐང་པ་སྐྱོ་བསྡད་ཤག་ཨ་ནི་འདི་དེ་མིག་ཆུ་བསྡད་ཤག་འདི་ཤི་འགྲོ་བྱེད་ཀྱི། ངས་དེ་འདི་སྤྲད་ཤག་ད་ཟེར། ང་点赞དེ་སླེབས་ཡོང་གི་རེད་པ། ཨ་ནི་ཚང་མས་གུས་བཀུར་བྱེད་ཡ་点赞བྱེད་ཡ་ཟེར། ཁོ་སྙིང་རྗེ་ལོ་རེད་པ། ཕན་ཚུན་སྙིང་རྗེ་རེད་པ། དངོས་གནས་ཀྱི་འདི་ཡོད་མ་རེད་པ། ང་ཚོ་དེ་དུས་རྒན་ལགས་ཀྱིས་དེ་འདྲ་ཞིག་དུས་ཙམ་པ་抖音ནི་དེ་ཚོ་ག་གེ་ཡོད་མ་རེད་ད། 谁也看不到呀། ང་ཚོ་ནང་ལས་ཁ་པར་ཡོད་མ་རེད་ད། ཁྱེད་རའི་བུ་རུ་ངས་འདི་བྱས་བཞག་ཡོད་ལབ་གི་མ་རེད་ད། དངོས་གནས་ཀྱི་འདི་རེད་ད། དེ་ནས་རང་ནས་སྤྲད་རྒྱུ་རེད། 真的，所以我一定要去། ངེས་པར་དུ་འགྲོ་ཡ་ཡིན། ཤེས་མ་ཐག་ང་རའི་ཅ་ལག་ལས་ད་ལྟ་དོན་བྱས་ད་བཙོང་ཆོག་ཆོག་ཡིན་ཏེ། ཨ་ནི་ཨ་ལི་འདི་བར་དུ་དེ་ཕ་གིར་ཤོར་ཡ་ཡིན། 谢谢啊，所有的朋友们。老师，还有那个， ཁྱེར་ཏེ་ཡོད་ལ། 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 ཚེ་རིང་ལགས། 所有的朋友们啊，关注རྒྱབ་མི་རྒྱུ་ཚང་མས་关注རྒྱབ་རོགས་བྱེད། བཀའ་དྲིན་ཆེ། 没点关注的给老师点个关注可以吗？好，ད་ང་ཚོ་དེ་ཁྱེར་ཏེ་དེ་ངས་ཁྱེད་རང་ཚོ་上下ཡོད་ལ། ཁྱེད་རང་ཚོ་དགོས་མཁན་ཡོད་ན་ཉོས་ན་ཨ། ད་ལྟ་ཉོ་རོགས་གནང་། ཁྱེར་ཏེ་ཕལ་ཆེར་60རེ་ཅིག་ཡོད་པ་ཡོད་ད། 60ཡིན་ན་ག་ཚོད་ན། འོ་འདི་ལ་ཡོད་པ་མེད། ད་ཁྱེར་ཏེ་དེ་ཚོ་རྫོགས་སོང་། ཨ་ནི་རྦད་དེ་ཁྱེར་ཏེ་ངས་དེ་ནས་རྦད་དེ་མཇུག་སྒྲིལ་སོང་། མ་འོངས་པའི་དུས་ཚོད་ནང་ལ་ཡ། ཨ་ནི་ཡང་རྒན་ལགས་ཁྱེར་ཏེ་ཡོད་པས་ཟེར་མ་ཡོང་རོགས་གནང་། ད་ཕལ་ཆེར་དེ་རིང་ཁ་སང་ཉི་མ་གཉིས་ཙམ་ནང་རྫོགས་མ་ཡོང་བས། ཁྱེད་རང་ཚོ་ཁྱེར་ཏེ་དགོས་ན་དེ་བཞག་བཞག་ཡོད། ཉོ་རོགས་གནང་། སང་ཉིན་རང་གཞིས་ཀ་རྩེ་སྔོན་ལྗོངས་ནས་ཁྱེད་རང་ཚོ་ཡ། 包邮བྱས་བྱས་བསྐུར་གི་རེད་ལ། གཞིས་ཀ་རྩེ་སྔོན་ལྗོངས་ནས་包邮བྱས་བསྐུར་གི་རེད། ཉི་མ་གསུམ་ནས་ལྔའི་བར་དུ་སླེབས་ཀྱི་རེད། བོད་ནང་ལ་ཡིན་པའི་ཞུ་བ། ཁྱེར་ཏེ་དེའི་ནང་ལ་ཡ་གླུ་གཞས་5000ཙམ་ཡོད་རེད། ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། དེ་ནས་经典གི 老歌经典流行歌། རྒྱ་གར་བོད་གཞས། དེ་ནས་ད་དུང་བརྙན་ཐུང་600ཙམ་ཡོད་རེད། 视频། དེ་ནས་ང་ཚོ་བརྙན་ཐུང་ག་རེ་གཡུ་ཁང་དེ་བེད་སྤྱོད་བཏང་སྟངས་ག་རེ་ཟེར་ན། ང་ཚོ་ཁ་པར་充电线ཁ་སྒོར་སྒོར་བྱེད་པ་སོ་ཆེ། སྒོར་སྒོར་བྱེད། འདི་དང་དེ་ནས་དེ་རྒྱུ་ཆ་དེ་ཡ་སོ་སོ་རུ་ཡོད་མགྱོགས་བྱེད་པ། དེ་གཉིས་རྒྱུ་ཆ་ཡོད་པའི་ཤོག་གུ་སྣང་དག་ཡོད་མ་རེད་ད། མཁྱེན་སོང་ངས་ལ། དེ་གཉིས་རྒྱུ་ཆ་ཡོད་པའི་ཤོག་གུ་སྣང་དག་ཡོད་མ་རེད། ཚང་མའི་ནང་འགྲོ་གི་རེད། ཁ་པར་ནང་ལས་འདུག་སེ་ཡ་འོག་ནས་ཁ་ཐུག་ཡ་རྒྱུན་དག་རེད། ང་ཚོ་ཚང་མ་ད་དུང་དེ་སྒྲ་སྒམ་སྒྲ་སྒམ་སྒྲ་སྒམ་བཟོས་བཞག་ཡོད་ལ། ཚང་མ་སྒྲ་སྒམ་སྒྲ་སྒམ་བཟོས་བཞག་རེད་ལ། སྒྲ་སྒམ་སྒྲ་སྒམ་བཟོས་བཞག་རེད་ལ། སྒྲ་སྒམ་སྒྲ་སྒམ་བཟོས་བྱས་ལྷ་མོ་ཡིན་ན་ལྷ་མོ་རྐྱང་རྐྱང་། སྒོར་གཞས་ཡིན་ན་སྒོར་གཞས་རྐྱང་རྐྱང་། སྒྲ་སྙན་ཡིན་ན་སྒྲ་སྙན་རྐྱང་རྐྱང་། ད་དུང་ང་ཚོ་ནང་མི་དེ་ཚོ་མཉམ་འཛོམས་བྱས་བྱས་བསྡད་དུས་ཙམ་པ་ཡང་ལོགས་ཀ་ལ་ཡ་གཞས་ཉན་ཡག་བཞག་བཞག་ཡོད་ལ། ཁྱིམ་ཚང་གླུ་དབྱངས་ཟེར་དུས་བཞག་བཞག་ཡོད། ཤེས་མ་གཏོགས་ང་ཚོའི་གཞས་ཚིག་ཁ་ཤས་ཡང་ཞེད་སྣང་ལངས་མཁན་འདྲ་ཡོད་པ། དམར་ཆུང་ཚ་པོ་འདྲ། མི་དེ་མ་སོང་ནས་མ་དཔེ་དེ་དོ་དེ་མཐོང་མཁན་འདྲ་ཡོད་པ། ངའི་སྙིང་ཀོ་ཅིག་སྤྲད་པོ་རང་མེད་ན་ང་ཤི་བ་སེམས་ཁྲལ་ཁྱད་མཚར་འདྲ་ཡོད་པ། དངོས་གནས་འདྲ་བྱེད་འགྲོ་ཡོད་ན་མེད་ན། བྱས་ཙང་ང་ཚོ་ཁྱིམ་ཚང་གླུ་གཞས་ཟེར་དུས་ཙམ་པ་ཡང་ཅིག་གཞས་རང་ཡག་པོ་འདྲ་ཡོད། བཞག་བཞག་ཡོད། ཁྱེད་རང་ཚོ་དགོས་མཁན་ཡོད་ན་ཤ་བཏང་བྱེད་རོགས་བྱེད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། 所有的朋友们。好，抓紧时间下单啊，所有的朋友们。 དེ་ནས་ད་དུང་ཁྱེད་རང་ཚོ་ཞུ་ཡ་ལ་ཡ་ཁྱེར་བདེ་དེ་ལག་པའི་ནང་སླེབས་ཚེ་ཡག་པོ་མི་འདུག་ཁྱེད་རང་གིས་སྐྱག་རྫུན་བཤད་བཞག་བསམ་ན་ལམ་སང་། ང་ཁྱེར་བདེ་དེ་མི་དགོས་སྐྱག་རྫུན་བཤད་བཞག་ངའི་དངུལ་ཚུར་སློག་ལབ་དང་ལམ་སང་118ཁྱེད་རང་ལག་པའི་ནང་སློག་གི་རེད། ད་མཁྱེན་སོང་ངས། ཉར་བར་བརྗེད་བྱེད་མ་རེད། ཨང་སེམས་ཁྲལ་ཁྱོན་ནས་མ་གནང་ཨ། ཡག་པོ་འདུག་ན་ནི་བེད་སྤྱོད་བཏང་བྱས་སྐུ་མཁྱེན་ཡག་པོ་འདུག་ཟེར་ལབ་རོགས་བྱེད། བཀའ་དྲིན་ཆེ། 好，谢谢啊，所有的朋友们。好， ཁྱེད་རང་ཚོ་དགོས་མཁན་མགྱོགས་པོ་ཤ་བཏང་གནང་རོགས་གནང་། ངས་དེ་ཡ་དེ་ཅིག་ཧྲང་བཞག་ཡོད། ག་རེ་15ཅིག་ཧྲང་བཞག་ཡོད། ད་དུང་དྲུག་བསྡད་བཞག་ལ། རྐང་དྲུག་བསྡད་བཞག་མགྱོགས་པོ་བྱེད། 抓紧时间啊，所有的朋友们。最后六单， རྐང་དྲུག་འདུག་ལ། རྐང་དྲུག་གཞས་5000ཙམ་འབྱོར་ལ། ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། 经典的老歌，经典流行歌。 དེ་ནས་ང་ཚོ་རྒྱ་གར་བོད་གཞས། དེ་ནས་བརྙན་ཐུང་600ཙམ། ཁྱོན་བསྡོམས་པས་5000ཙམ་འབྱོར་ལ། 对，5000ཙམ་འབྱོར་ལ། ད་དེ་ནས་充电线གྱི་ཁ་སྒོར་སྒོར་བྱས་པ་འདི་ད་སོ་ཡོད་རྒྱུ་དེ་ཉིད་རྒྱུ་ས་ཡོད་པའི་ཞོག 充电线རེད་ད། མོ་ཊ་དང་སྦག་སྦག་དང་音响དང་འགྲིག་གི་མ་རེད། ཁ་པར་ནང་ལས་འགྲོ་གི་རེད། ཚང་མ་འགྲོ་གི་རེད་ལ། ཐུགས་ལ་བདེ་པོ་བྱས་ཉོ་རོགས་གནང་། སང་ཉིན་ནས་གཞིས་ཀ་རྩེ་ཀོང་ཇོ་ནས་包邮བྱེད་ཀྱི་དགོས་ཀྱི་རེད། ཉི་མ་གསུམ་ནས་ལྔའི་བར་ཁྱེད་རང་ལག་པའི་ནང་འབྱོར་གྱི་རེད། བོད་ནང་ལ་ཡིན་པའི་ཞུ་གོ། མཁྱེན་སོང་ངས་ལ། ལག་པའི་ནང་སླེབས་ཉེ། ཡག་པོ་འདུག་ན་ཡག་པོ་འདུག་ཟེར་ཉར་བསྡད་རོགས་གནང་ཨང་གོ།